དེ་ཡང་ནི་ཇི་སྐད་དུ། ང་ཚོ་ནམ་རྒྱུན་རྟག་པར་ཉིན་ལྟར་བཞིན་འདོན་བསྡད་ཡག་གི་ལམ་རིམ་སྨོན་ལམ་ནང་ལ་ཡ། དེ་ནི་རིང་དུ་འབད་ལས་ཚོགས་གཉིས་ནི། མཁའ་ལྟར་ཡངས་པ་གང་ཞིག་བསགས་པ་དེས། བསླུ་མེད་མ་རིག་སྐྱེ་རུང་འགྲོ་བ་ཀུན། རྣམ་འདྲེན་རྒྱལ་བའི་དབང་པོ་བདག་གྱུར་ཅིག། མཐར་ཐུག་ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ལ་ཡ། ད་ཨ་ནི་གསུང་རྗེས་བསྟན་གྱི་ཆོ་འཕྲུལ་གྱི་ཐོག་ནས་གནས་སྐབས་དང་མཐར་ཐུག་གི་འདོད་དོན་ཡིད་བཞིན་དུ་སྐོང་བར་བྱེད་ནུས་པའི་ཨ་ནི་རྒྱལ་བའི་གོ་འཕང་ཐོབ་པར་ཤོག་ཅིག། དེ་མ་ཐོབ་པའི་ཚེ་རབས་ཀུན་ཏུ་ཡང་། འཇམ་པའི་དབྱངས་ཀྱིས་བརྩེ་བས་རྗེས་བཟུང་སྟེ། བསྟན་པའི་རིམ་པ་ཀུན་ཚང་ལམ་གྱི་མཆོག། རྙེད་ནས་སྒྲུབ་པའི་རྒྱལ་རྣམས་མཉེས་བྱེད་ཤོག། ཨ་ནི་དེ་འདྲ་ཞིག་གི་ད་སེམས་བསྐྱེད་ནས་ཚེ་རབས་ནས་ཚེ་རབས་ཀྱི་བརྒྱུད་དགོས་པ་ཅིག་ད་ཡོང་མདོག་ཁ་པོ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཚེ་རབས་གཏན་དུ་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེས་སུ་བཟུང་ནས་ཨ་ནི་ཡོངས་སུ་རྫོགས་པའི་བསྟན་པ་རྒྱལ་བ་དགྱེས་པའི་ལམ་བཟང་ལ་ཞུགས་ནས་ཨ་ནི་ཉམས་ལེན་ཚུལ་བཞིན་དུ་སྒྲུབ་ཐུབ་པ་ཅིག་གི་ཐོག་ནས་ཨ་ནི་སྒྲུབ་པའི་མཆོད་པས་རྒྱལ་བ་རྣམས་མཉེས་པར་བྱེད་ནུས་པར་གྱུར་ཅིག། འོ་ད་ཐུགས་སྨོན་གནང་ཡ་དེ། ང་རང་ཚོ་ཚང་མ་ལོ་ད་སྨོན་ལམ་འདི་རྒྱབ་དགོས་པ་རེད། ད་དེ་ནས་ཡིན་ནི་སོ་སོས་ཉམས་ལེན་བྱས་ནི། སྔོན་ལ་ཅིག་དོན་སྤྱོད་པ་ཞེས་གསུངས་པ་ནང་བཞིན་སོ་སོས་ཉམས་ལེན་ཡག་པོ་བྱས། ཨ་ནི་སོ་སོའི་ཉམས་ལེན་གྱི་ཐོག་ནས་ཕྱིན་ཅི་མ་ལོག་པའི་རྟོགས་པ་མཚན་ཉིད་ཚང་བ་ཞིག་མ་སྐྱེས་ན་ཡང་གང་ལ་གང་འཚམ་གྱི་རྒྱུས་ཡོད་པ་ཞིག་ཆགས་སོང་ན། རང་གིས་ཇི་བཞིན་རྟོགས་པའི་ལམ་གྱི་གནད། ཤུགས་དྲག་བརྩེ་བས་དྲངས་པའི་ཐབས་མཁས་ཀྱིས། འགྲོ་བའི་ཡིད་ཀྱི་མུན་པ་བསལ་བྱས་ནས། རྒྱལ་བའི་བསྟན་པ་ཡུན་རིང་འཛིན་གྱུར་ཅིག་ཞེས་གསུངས་པ་ནང་བཞིན་གྱི། ཨེ་ནི་གང་ཕན་ཅི་ཕན་ཅིག་ད་གཞན་ལ་ཡ་ཅིག་ཆོས་ཉན་འདོད་ཡོད་པ་ཅིག་དང་རྩད་གཅོད་བྱེད་འདོད་བྱེད་མཁན་ཅིག་བྱུང་སོང་ན། ཨེ་ནི་ཕན་པའི་བསམ་པས་དངོས་གནས་རང་ཅིག་ལྷག་བསམ་རྣམ་དག་བྱས་ནས་ཨེ་ནི་བཤད་ཐུབ་པ་ཅིག་བྱེད་དགོས་ཡ་དེ་གསུངས་ཡིན་པ་རེད། ཨོ་ཡ། ད་དོན་བྱེད་པ་དོན་མཐུན་པ་ཟེར་གསུང་ཡ་དེ་འདྲ་རེད་ཤག། ཨོ་ད་དེ་རིང་གི་སྐབས་སུ་ང་རང་ཚོས་ད་བྱང་ཆུབ་ལམ་རིམ་ཆེ་ཆུང་གཉིས་ད་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། ད་ཐེངས་འདིའི་བཀའ་ཆོས་ལ་ཡང་ཡོང་ཐུབ་པ་ཡང་ཅིག་ལོ་རྗེས་མ་དུ་བ་ཡང་ཅིག་ཡོང་ཐུབ་དང་མ་ཐུབ་ཐེ་ཚོམ་ཅིག་ཡོད་ངེས་སུ་ཡིན་པ་ཡིན་ནའི། ད་དེ་རིང་དེ་ལམ་རིམ་ཆེ་ཆུང་ལམ་སྒྲོན། ད་ལམ་རིམ་ཆེ་འབྲིང་ཆུང་གསུམ་དང་ལམ་སྒྲོན་དང་བཅས་པ་འདི་ནི་ད་ཆ་ཚང་ཅིག་ཕ་གིར་ཐོབ་བྱས། ད་སོ་སོའི་དཔེ་ཆ་ཅིག་དེར་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དུས་རྒྱུན་ལྡན་ནས་དཔེ་ཆ་འདི་ཁ་སང་ཞུས་པ་ནང་བཞིན་རེད། འབྲལ་མེད་རུ་འཁྱེར་བྱས། ཅིག་ད་པ་ར་པ་ར་འདི་མར་ཀློག། ཨེ་ནི་བསམ་བློ་གཏང་གི་གཏང་གི་འདུག་ཟེར་ན། ཨེ་ནི་ལོ་གཅིག་ལ་ཟླ་བ་12། ཟླ་བ་12ནང་ལ་ཡ་ཕྲན་བུ་ཅིག་སེམས་ལ་འགུལ་སྐྱོད་ཐེབས་ཡག་ཅིག་ཡོང་གི་རེད། དེ་ནས་ལོ་བཅུ་ཕྲག་གཅིག། དེ་ནས་ལོ་བཅུ་ཕྲག་གཉིས། ལོ་བཅུ་ཕྲག་གསུམ་ཕྱིན་པའི་ཁ་ཐུག་ལ་ཡ་ག་ལེ་ག་ལེ་སེམས་ལ་ཡ་འགུལ་སྐྱོད་ཐེབས་ཐུབ་ཡག་ཅིག་ཏན་ཏན་ཡོང་གི་རེད། དེ་འདྲ་ཡིན་དུས་ཨེ་ནི་ཚང་མས་དེ་ལྟར་དུ་ཨེ་ནི་དགོངས་པ་བཞེས་དགོས། ད་བྱས་ན་སྔོན་ལ་ངས་ལམ་སྒྲོན་གྱི་འཕྲོ་དེ་འདོན་བཞག་ཡིན་ད། རང་བཞིན་མེད་པར་ངེས་བྱས་ནས། རྣམ་པར་རྟོག་མེད་བསྒོམ་པར་བྱ། འདིར་བས་མཚམས་དེ། རྣམ་པར་རྟོག་མེད་བསྒོམ་པར་བྱ་ཟེར། ད་འདི་གི་ལམ་བགྲོད་པའི་རིམ་པ་དེ་བྱས། རེད་མ་རེད། ད་དེ་ནས་ག་ས་ད་ལམ་བསླབ་ཡག་དེ་བྱས་ནས། ད་དེ་ནས་ཨེ་ནི་གཞི་ནས་ཡང་ས་ལམ་གྱི་རྟོགས་པ་སྐྱེས་ནས་ཨེ་ནི་མཐར་ཟུང་འཇུག་ཁ་སྦྱོར་ཡན་ལག་བདུན་ལྡན་གྱི་ད་གོ་འཕང་མངོན་དུ་བྱེད་ཡག་ད་དེ་གསུང་གི་ཡོད་པ་རེད། དེ་ལྟར་དེ་ཉིད་གོམས་བྱས་ནས། རིམ་གྱིས་དྲོད་སོགས་ཐོབ་བྱས་ནས། རབ་དགའ་ལ་སོགས་ཐོབ་གྱུར་ཏེ། སངས་རྒྱས་བྱང་ཆུབ་ཡུན་མི་རིང་། ད་དེ་ལྟ་བུའི་རྣམ་མཁྱེན་རྒྱལ་བའི་གོ་འཕང་མྱུར་བ་ཉིད་དུ་ཐོབ་པ་ལ་ཡང་དེའི་རྒྱུ་ཚོགས་མ་ཚང་བ་མེད་པ་ཅིག་ད་བསླབ་དགོས་ཀྱི་ཡོད་རེད། ད་དེ་ཁ་སང་ཞུས་པ་ནང་བཞིན་སྐུ་བཞི་སྒྲུབ་བྱེད་ཉེར་ལེན་ས་བོན་གྱི་ཆ་ཟེར་ཡ་ང་རང་ཚོ་ལ་རང་ཆས་སུ་ཡོད་བསྡད་པ་དེ་ཉིད་ད་ལམ་དུ་བྱེད་དགོས་ཡ་ཅིག་ད་ཆགས་ཀྱི་ཡོད་རེད། དེ་ནི་སྔགས་ བླ་མེད་ཀྱི་སྐབས་ནས་མ་གཏོགས་མེད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྔགས་ཀྱི་ཉམས་ལེན་བྱེད་དགོས་ཡ། ད་གསང་སྔགས་ཀྱི་ཉམས་ལེན་བྱས་ཡོང་དུས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་རྒྱུ་ཚོགས་མ་ཚང་མེད་པ་ཞིག་ཡོད་པ་ཙམ་དུ་མ་ཟད་པའི། ལས་དང་པོ་པའི་གནས་སྐབས་ནས་ཨེ་ནི་ཞི་སོགས་ཀྱི་ལས་ཀྱི་སྒོ་ནས་གཞན་ལ་ཕན་བདེ་སྒྲུབ་ཡག་ཅིག་དེ་འདྲ་ཡིན་པ་ཡིན་དུས། སྔགས་མཐུ་ཉིད་ལས་གྲུབ་པ་ཡི། ཞི་དང་རྒྱས་སོགས་ལས་རྣམས་ཀྱིས། བུམ་པ་བཟང་དྲུག་ལ་སོགས་པ། བསྒྲུབས་ཤིང་རྒྱས་སོགས་སྟོབས་ཀྱིས་ཀྱང་། བདེ་བ་ཡི་ནི་བྱང་ཆུབ་ཚོགས། ཡོངས་སུ་རྫོགས་པར་འདོད་པ་དང་། བྱ་བ་སྤྱོད་སོགས་རྒྱུད་གསུངས་པས། གལ་ཏེ་གསང་སྔགས་སྤྱོད་འདོད་ན། ད་དེ་ལྟ་བུའི་ནི་ཅིག་ཞི་སོགས་ཀྱི་ལས་སྒྲུབ་ཡ་རྒྱུད་སྡེ་འོག་མའི་སྐབས་ནས་ཡོད་པ་རེད། འོ་ད་དེ་ལྟ་བུའི་ནི་རྒྱུད་སྡེ་བཞིའི་ཉམས་ལེན་ཡོང་ཡ་ལ་ཡ། སྔོན་ལ་ཐེག་ཆེན་གྱི་འཇུག་སྒོ་སེམས་བསྐྱེད་ཡིན་པ་ནང་བཞིན། སྔགས་ཀྱི་འཇུག་སྒོ་དེ་དབང་ནོད་དགོས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། གལ་ཏེ་གསང་སྔགས་སྤྱོད་འདོད་ན། དེ་ཚེ་སློབ་དཔོན་དབང་བསྐུར་ཕྱིར། བསྙེན་བཀུར་རིན་ཆེན་སོགས་སྦྱིན་དང་། དཀའ་སྒྲུབ་ལ་སོགས་ཐམས་ཅད་ཀྱིས། བླ་མ་དམ་པ་མཉེས་པར་བྱ། བླ་མ་མཉེས་པར་གྱུར་པ་ཡིས། ཡོངས་རྫོགས་སློབ་དཔོན་དབང་བསྐུར་བས། དེ་ཀུན་རྣམ་དག་བདག་ཉིད་ནི། དངོས་གྲུབ་སྒྲུབ་པའི་སྐལ་ལྡན་འགྱུར། ད་ཡང་འོ་ན་ཡིན་ནི་དབང་བླ་མེད་ཀྱི་ཡིན་ནི་དབང་བསྐུར་ལ་ཡང་དབང་བཞི་གསུངས་ནས། དེ་ཡང་ཡིན་ནི་བུམ་དབང་། ལུས་དག་བྱེད་བུམ་དབང་། ངག་དག་བྱེད་གསང་དབང་། ཡིད་དག་བྱེད་ཤེར་དབང་། ཨེ་ནི་སྒོ་གསུམ་རོ་གཅིག་པར་བོད་ཀྱི་སྨིན་བྱེད་ཀྱི་ད་དབང་། དབང་བཞི་པ་ཟེར་ནས་ཚིག་དབང་ཟེར་ནས་གསུང་གི་ཡོད་རེད། ད་དབང་བཞི་པོ་དེ་ཨེ་ནི་དབང་གིས་གང་རྒྱུད་སྨིན་པར་བྱེད་ཡག་གི་ལམ་དེ་ལ་བསྐྱེད་རྫོགས་གཉིས། ད་བསྐྱེད་རིམ་འདི་བུམ་དབང་གིས་སྨིན་པར་བྱེད། ཨེ་ནི་རྫོགས་རིམ་ལ་ཡ། སོ་སྐྱེའི་རྫོགས་རིམ་དང་འཕགས་རྒྱུད་ཀྱི་རྫོགས་རིམ་གཉིས་བྱས། སོ་སྐྱེའི་རྫོགས་རིམ་འདི་ཨེ་ནི་གསང་དབང་གིས་སྨིན་པར་བྱེད། ཨེ་ནི་འཕགས་རྒྱུད་ཀྱི་རྫོགས་རིམ་འདི་དོན་གྱི་འོད་གསལ་གྱི་ད་ཡེ་ཤེས། ད་འདི་ཨེ་ནི་དབང་གསུམ་པ་ཤེར་དབང་གིས་ཨེ་ནི་རྒྱུད་སྨིན་པར་བྱེད། འོ་ད་དེ་གཉིས་པོ་དེ་གཙོ་བོ་དེ་ཨེ་ནི་འཕགས་རྒྱུད་ཀྱི་ད་རྫོགས་རིམ་དོན་གྱི་འོད་གསལ་གྱི་ཡེ་ཤེས་ད་དེ་ད་ག་སོ་ད་དེ་ཡོང་བ་ལ་ཡ་ཨེ་ནི་ག་སོ་བ་རགས་པ་གློ་བུར་བའི་རླུང་སེམས་ཐམས་ཅད་ལོ། ཨ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ལ་ཕར་ཐིམ་པ་ཅིག་དགོས་ཀྱི་ཡོད་རེད། ད་དེ་འདྲ་ཅིག་ཡོང་ཡག་གི་རྐྱེན་རུ་ཁོ། འོ་ད་ངས་འདྲི་ཤག་དོན་གྱི་འོད་གསལ་གྱི་ཡེ་ཤེས། འོད་གསལ་གྱི་སྟོང་ཉིད་མངོན་སུམ་དུ་རྟོགས་བསྡད་མཁན་གྱི་དོན་གྱི་འོད་གསལ་གྱི་ཡེ་ཤེས་ཡོང་བ་ལ་དཔེ་ཡི་འོད་གསལ་སྔོན་དུ་འགྲོ་དགོས་ཡ་རེད་ཤག་དེ་ལྟ་བུའི་འོད་གསལ་མངོན་དུ་བྱེད་པ་ལ་ཡ་རགས་པ་གློ་བུར་བའི་རླུང་སེམས་ཐམས་ཅད་ལོ། ཨེ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ལ་ཕར་ཐིམ་ཞིང་དག་འགྲོ་བ་ཅིག་དགོས་ཀྱི་ཡོད་རེད། ད་དེ་ཡོང་ཡག་དེ་རྩ་རླུང་ཐིག་ལེ་ལ་གནད་དུ་བསྣུན་པའི་ཐོག་ནས་ཡོང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་རྩ་རླུང་ཐིག་ལེ་གནད་དུ་བསྣུན་ནས་གཙོ་བོ་ཨེ་ནི་རགས་པ་གློ་བུར་བའི་རླུང་ད་ཕར་སྡུད་ཐུབ་པ་ཞིག་བྱུང་ན། ཨེ་ནི་རླུང་དེ་ཡི་བཞོན་པ་བྱེད་པའི་རྣམ་ཤེས་དེ་ཡིད་དེ་མར་ཐིམ་འགྲོ་ཡ་ཅིག་ཡོང་གི་ཡོད་པ་ཡིན་དུས་ཙང་ནས། དེ་ལྟ་བུའི་ད་རླུང་གི་རླུང་ངམ་ད་རླུང་གི་ད་རླུང་དེ་ངག་ཟེར་གི་ཡོད། ད་ངག་གི་རྩ་བ་ཨ་ཐུང་མི་ཤིགས་པ་དེ་བྱིན་གྱིས་བརླབ་ཡ་ཅིག་གི་དེ་འདྲ་ཡིན་པ་ཡིན་དུས་ཙང་ནས། གང་ལྟར་ཡིན་ནའི་རྩ་རླུང་ཐིག་ལེ་ཉམས་ལེན་བྱ་དེ་ཡིན་ཏེ། རྫས་གསང་རྫས་ཉམས་པ་ལ་བརྟེན་ནས་རྩ་རླུང་ཐིག་ལེ་དེ་ཡིན་ཏེ་ཕར་ལས་རུང་དུ་བྱེད་ཡ་ཅིག་འོ་ད་དེ་འདྲ་དེ་དེ་ཕྱག་རྒྱ་མ་ལ་བརྟེན་ནས་ཡོང་དགོས་ཡ། འོ་ད་འདི་ནས་དོན་གྱི་འོད་གསལ་གྱི་ད་ག་སོགས་རེད་བོད་ཀྱི་དཔེ་དོན་གྱི་འོད་གསལ་མངོན་དུ་བྱེད་པའི་གནས་སྐབས་ལ་ཡང་དམིགས་བསལ་ཡང་ཅིག་གཉིད་ཀྱི་འོད་གསལ་གྱི་ཉམས་ལེན་ག་སོགས་རེད་བོད་ཀྱི་ག་སོགས་བོད་ཀྱི་ཉམས་མྱོང་ཐོན་བསྡད་པ་ཅིག་ཡིན་པ་ཡིན་ན། དེ་གཅིག་པུའི་ཐོག་ནས་ཕྱིའི་ཕྱག་རྒྱ་ལ་བརྟེན་མི་དགོས་པ་བྱས་ནས་འགྲོ་ཡ་ཅིག་ཡོང་གི་ཡོད་པ་རེད། མཁས་གྲུབ་ནོར་བཟང་རྒྱ་མཚོ་ལྟ་བུ་འདིའི་ཐོག་ནས་ཕེབས་པ་ཡིན་པ་རེད། ད་སྤྱིར་བཏང་ཡིན་ན་ཨེ་ནི་ག་ས་ནང་གི་ཇི་བཞིན་གྱི་བསྡུས་རིམ་གྱི་དམིགས་པ་དང་ཕྱིའི་རྐྱེན་ཕྱག་རྒྱ་ལ་བརྟེན་ནས་ཕྱག་རྒྱ་སྲོག་རྩོལ་གྱི་གདམས་པ་ལ་བརྟེན་ནས་ཨེ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་མངོན་དུ་བྱ་གསུང་གི་ཡོད་པ་ཡིན་དུས་ཙང་ནས། འོ་ད་ཕྱག་རྒྱ་མ་བསྟེན་དགོས་ཡ་ཅིག་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ད་དེ་ལྟ་བུའི་ད་དབང་ཨེ་ནི་གསང་སྔགས་བླ་མེད་ཀྱི་ཚིག་ཨེ་ནི་སྒྲ་ཇི་བཞིན་པར་བས་ག་སོགས་བོད་ཀྱི་ལག་ལེན་བཀལ་ནས་དེ་འདྲ་བྱེད་མཁན་ ད་བྱུང་ཡིན་པ་རེད། དེ་འདྲ་ཡིན་དུས་ཚངས་པར་སྤྱོད་པས་བླང་མི་བྱ། གསང་དབང་ཤེས་རབ་དབང་བསྐུར་ནི། ཚངས་པར་སྤྱོད་པས་བླང་མི་བྱ། གལ་ཏེ་དབང་བསྐུར་དེ་འཛིན་ན། ཚངས་སྤྱོད་དཀའ་ཐུབ་ལ་གནས་པའི། བཀག་པ་བཅས་པར་འགྱུར་བའི་ཕྱིར། དཀའ་ཐུབ་སྡོམ་པ་དེ་ཉམས་ཏེ། བརྟུལ་ཞུགས་ཅན་དེ་ཕམ་པ་ཡི། ལྟུང་བ་དག་ནི་འབྱུང་འགྱུར་ཞིང་། དེ་ནི་ངན་སོང་ངེས་ལྟུང་བས། སྒྲུབ་པ་ཡང་ནི་ཡོད་མ་ཡིན། བྱས་ནས་འོ་ད་དངོས་དབང་བསྐུར་ན་འགྲིག་གི་མ་རེད་གསུངས་པ་རེད། ཨེ་ནི་སྤྱིར་ཕྱག་རྒྱ་མ་ལ་ཡ་ཨེ་ནི་འོ་བོད་ཀྱི་ད་ཡེ་ཤེས་ཀྱི་ཕྱག་རྒྱ། ཨེ་ནི་ལས་ཀྱི་ཕྱག་རྒྱ་ཟེར་ནས་ཡོང་གི་འདུག་ག། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཡེ་ཤེས་ཀྱི་ཕྱག་རྒྱ་ཙམ་ལ་བརྟེན་ནས་དབང་བསྐུར་བ་མ་གཏོགས་ལས་ཀྱི་ཕྱག་རྒྱ་ལ་བརྟེན་ནས་བསྐུར་ན་འགྲིག་གི་མ་རེད། རྒྱུད་ཀུན་ཉན་དང་འཆད་པ་དང་། སྦྱིན་སྲེག་མཆོད་སྦྱིན་སོགས་བྱེད་པ། སློབ་དཔོན་དབང་བསྐུར་རྙེད་གྱུར་ཅིང་། དེ་ཉིད་རིག་ལ་ཉེས་པ་མེད། གནས་བརྟན་མར་མེ་མཛད་དཔལ་གྱིས། མདོ་སོགས་ཆོས་ལས་བཤད་དོ། བྱང་ཆུབ་འོད་ཀྱིས་གསོལ་བཏབ་ནས། བྱང་ཆུབ་ལམ་བཤད་མདོར་བསྡུས་བྱས། བྱང་ཆུབ་ལམ་གྱི་སྒྲོན་མ་སློབ་དཔོན་ཆེན་པོ་དཔལ་མར་མེ་མཛད་ཡེ་ཤེས་ཀྱིས་མཛད་པ་རྫོགས་སོ། རྒྱ་གར་གྱི་མཁན་པོ་ཆེན་པོ་དེ་ཉིད་དང་ཞུ་ཆེན་གྱི་ལོ་ཙཱ་བ་དགེ་བའི་བློ་གྲོས་ཀྱིས་བསྒྱུར་ཅིང་ཞུས་ཏེ་གཏན་ལ་ཕབ་པ་བྱས་ནས། ད་ཆོས་འདི་ནི་ཞང་ཞུང་གི་ཐུ་ལིན་གཙུག་ལག་ཁང་དུ་མཛད་པའོ། ད་འདི་རེད་བཞག། ལམ་སྒྲོན་བྱས། འོ་ད་དེ་ནས་ད་ལམ་རིམ་ཆེན་མོའི་མཚམས་དེ། གསུམ་པ་ལྟ་བ་དེ་བསྒོམས་པས་སྒྲིབ་པ་སྤོང་བའི་ཚུལ་ནི། དེ་ལྟར་བདག་དང་བདག་གི་བ་ལ་བ་རང་བཞིན་གྱིས་གྲུབ་པ་དུས་གསུམ་ཡང་མེད་པར་རྟོགས་ནས་དེའི་དོན་གོམས་པར་བྱས་པས་བདག་དང་བདག་གིར་འཛིན་པའི་འཇིག་ལྟ་ལྡོག་ལ། དེ་ལོག་ན་འདོད་པ་ཉེ་བར་ལེན་པ་སོགས་སྔར་བཤད་པའི་བདེན་པ་བཞི་ལྡོག་ཅིང་དེ་ལོག་ན་ལེན་པའི་རྒྱུན་གྱིས་སྲིད་པ་འབྱུང་བ་དེ་མེད་པས་སྲིད་པའི་རྒྱུན་གྱིས་ཕུང་པོ་ཉིང་མཚམས་སྦྱོར་བའི་སྐྱེ་བ་ཟད་པའི་ཐར་པ་ཐོབ་སྟེ། རབ་བྱེད་18པ་ལས། བདག་དང་བདག་གི་ཞི་བའི་ཕྱིར། ངར་འཛིན་ང་ཡིར་འཛིན་མི་འབྱུང་། ཞེས་དང་། ནང་དང་ཕྱི་རོལ་ཉིད་དག་ནང་དང་ཕྱི་རོལ་དངོས་དག་ལ། བདག་དང་བདག་གི་སྙམ་ཟད་ན། ཉེ་བར་ལེན་པ་འགག་འགྱུར་ཞིང་། དེ་ཟད་པ་ན་སྐྱེ་བ་ཟད། ཅེས་གསུངས་སོ། དེ་ལྟར་བྱས་ན་ཉེ་བར་ལེན་པ་ནི་ཉོན་མོངས་དང་། སྲིད་པ་ནི་ལས་ཡིན་པས་སྐྱེ་བའི་རྒྱུ་ལས་དང་ཉོན་མོངས་པ་ཟད་པས་ཐར་པར་འགྱུར་ཏེ། དེ་ཉིད་ལས། ལས་དང་ཉོན་མོངས་ཟད་པས་ཐར། ལས་དང་ཉོན་མོངས་ཟད་པས་ཐར་ཞེས་སོ། ཡ། ལས་དང་ཉོན་མོངས་ཟད་པས་ཐར། ཞེས་སོ། ལས་ཉོན་ཡང་གང་ཟད་པས་ཟད་པར་འགྱུར་བ་ཡང་དེ་ཉིད་ལས། ལས་དང་ཉོན་མོངས་རྣམ་རྟོག་ལས། རྣམ་རྟོག་ཟད་དེ། འོ་རེད། ལས་དང་། ལས་དེ་ཉོན་མོངས་པའི་དབང་། ཉོན་མོངས་དེ་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལས། དེ་དག་ཨེ་ནི་བདེན་འཛིན་གྱི་སྤྲོས་པ་ལས་བྱུང་བ་རེད། དེ་ལྟ་བུའི་སྤྲོས་པ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར། ཡང་ན་སྟོང་པ་ཉིད་དུ་འགག་པར་འགྱུར་ཞེས་གསུངས་སོ། དེ་ལ་སྐྱེ་ཤིའི་འཁོར་བ་བརྒྱུད་པ་འདི་ནི། ལས་ལས་སྐྱེ་ལ་ཉོན་མོངས་པ་ཅན་སྐྱེ་བའི་སེམས་དང་ལྡན་པའི་སྒོ་གསུམ་གྱི་འདུ་བྱེད་ཁོ་ན་འཁོར་བར་འགྲོ་བའི་ལས་ཡིན་པས་ལས་ནི་ཉོན་མོངས་ལས་སྐྱེའོ། ཡུལ་སྣང་བ་ལ་བ་སྡུག་མི་སྡུག་ལ་སོགས་པའི་བསམ་པ་སྒྲོ་འདོགས་པའི་ཚུལ་བཞིན་མ་ཡིན་པའི་རྣམ་པར་རྟོག་པ་མ་བཅུག་པར་འཇིག་ལྟའི་རྩ་བ་ཅན་གྱི་ཉོན་མོངས་རྣམ་པ་མི་དགེ་བའི་ཆགས་སྡང་སོགས་ཀྱི་ཉོན་མོངས་འཇིག་ལྟའི་རྩ་བ་ཅན་པ་དེ་དག་ཚུལ་བཞིན་མ་ཡིན་པའི་རྣམ་རྟོག་ལས་སྐྱེའོ། འཇིག་རྟེན་ཆོས་བརྒྱད་དང་སྐྱེས་པ་བུད་མེད་དང་བུ་མོ་དང་སྣམ་བུ་དང་གཟུགས་དང་ཚོར་བ་ལ་སོགས་ལ་འདི་བདེན་ནོ་སྙམ་དུ་མངོན་པར་ཞེན་པ་དག་ཁོ་ནས་ཚུལ་མིན་ཡིད་བྱེད་སྐྱེ་མོད། རྣམ་པར་རྟོག་པའི་ཡུལ་དེ་དག་ལ་རྟོག་པར་བྱེད་པའི་ཕྱིར་རྣམ་རྟོག་དེ་ནི་བདེན་འཛིན་གྱི་སྤྲོས་པ་ལས་སྐྱེས་ཏེ་ཚིག་གསལ་ལས། འཇིག་རྟེན་པའི་སྤྲོས་པ་དེ་ཡང་མ་ལུས་པར་སྟོང་པ་ཉིད་ཀྱིས་ཏེ། དངོས་པོ་ཐམས་ཅད་སྟོང་པ་ཉིད་དུ་ལྟ་བས་འགག་པར་འགྱུར་རོ། ཇི་ལྟར་ཞེ་ན། གང་གི་ཕྱིར་དངོས་པོར་དམིགས་པ་ཡོད་ན་ནི་ཇི་སྐད་བཤད་པའི་སྤྲོས་པ་ཡོད་པར་འགྱུར་གྱི། མོ་གཤམ་གྱི་བུ་མ་དམིགས་པ་ནི་ཆགས་པ་ཅན་དག་དེའི་ཡུལ་ཅན་སྤྲོས་པ་འཇུག་པར་མི་བྱེད་དོ། སྤྲོས་པ་མ་བཅུག་ན་ནི། དེའི་ཡུལ་ཅན་ཚུལ་བཞིན་མ་ཡིན་པ་རྣམ་པར་རྟོག་པར་འཇུག་པར་མི་འགྱུར་རོ། རྣམ་པར་རྟོག་པ་མ་དག་པར་ཡང་ང་དང་ང་ཡི་ཞེས་མངོན་པར་ཞེན་པ་ལས་ཉོན་མོངས་པའི་ཚོགས་འཇིག་ཚོགས་ལ་ལྟ་བའི་རྩ་བ་ཅན་སྐྱེད་པར་མི་བྱེད་དོ། ཉོན་མོངས་པའི་ཚོགས་འཇིག་ཚོགས་ལ་ལྟ་བའི་རྩ་བ་ཅན་མ་སྐྱེས་པ་ནི་ལས་དག་བྱེད་པར་མི་འགྱུར་ལ། ལས་དག་མི་བྱེད་པ་རྣམས་ནི་སྐྱེ་བ་དང་རྒ་ཤི་ཞེས་བྱ་བའི་འཁོར་བ་ཉམས་སུ་མྱོང་བར་མི་འགྱུར་རོ། ཉམས་སུ་མྱོང་བར་ཡང་མི་འགྱུར་རོ་ཞེས་སོ། སྟོང་པ་ཉིད་རྟོགས་པས་དེ་དག་ལྡོག་པར་འགྱུར་ཚུལ་ཡང་དེ་ཉིད་ལས། གང་གི་ཕྱིར་དེ་ལྟར་སྟོང་པ་ཉིད་སྤྲོས་པ་མ་ལུས་པ་ཉེ་བར་ཞི་བའི་མཚན་ཉིད་ཅན་ལ་དམིགས་གཏད་མཐའ་དག་བཤིག་བྱས། དེ་དག་ནི་ངེས་ངོ་ལ་ལྟ་བུའི་སྟོང་སང་དེ་འདྲ་ཞིག་མ་གཏོགས་ཁ་ཁེ་མི་བདེ་བ་ཅིག་གིས་དམིགས་གཏད་མཐའ་དག་བཤིག་ཡོང་དུས་མཚན་ཉིད་ཅན་ལ་བརྟེན་ནས་སྤྲོས་པ་དང་བྲལ་བར་འགྱུར་ཞིང་། སྤྲོས་པ་དང་བྲལ་བས་ཀྱང་རྣམ་པར་རྟོག་པ་ལྡོག་ཅིང་། འོ་ད་དམིགས་གཏད་བཤིག་དུས་ཙ་ནས། བོད་ཀྱི་ཁོ་ཆགས་སྡང་སྐྱེ་སའི་ཡུལ་ཁོ་ར་རྩ་བ་ནས་མི་ཡོང་བ་ཅིག་རྣམ་པར་རྟོག་པ་ལྡོག་ཅིང་རྣམ་པར་རྟོག་པ་ལོག་པས་ཉོན་མོངས་པ་ལྡོག་ལ། ལས་དང་ཉོན་མོངས་པ་ལོག་པས་སྐྱེ་བ་ལྡོག་པ། དེའི་ཕྱིར་སྟོང་པ་ཉིད་ཁོ་ན་སྤྲོས་པ་ཐམས་ཅད་ལོག་པའི་མཚན་ཉིད་ཅན་ཡིན་པས་མྱ་ངན་ལས་འདས་པ་ཞེས་བྱའོ་ཞེས་ཤིན་ཏུ་གསལ་བར་གསུངས་ཏེ། འདིས་ནི་སྟོང་པ་ཉིད་ཀྱི་ལྟ་བ་སྲིད་པའི་རྩ་བ་གཅོད་བྱེད་དང་ཐར་པའི་ལམ་གྱི་སྲོག་དང་འདྲ་བར་སྒྲུབ་བྱེད་ཡང་དག་པས་བསྟན་པ་ཡིན་པས་འདི་ལ་ངེས་པ་བརྟན་པོ་རྙེད་པ་དགོས་སོ། ད་འོ་ནང་ཆོས་ངོ་སྤྲོད་ངོ་མ་དེ་ད་འདིས་བྱེད་རྒྱུ་རེད་ཤག་མ་གཏོགས་གཞན་ལོ་རྒྱུས་གཅིག་པོ་གི་ཧ་ལས་ཡ་མི་འདུག་ག་མུ་སྟེགས་པའི་ཆོས་ལ་ལོ་རྒྱུས་ཞིག་བཤད་ཀྱི་ཡོད་རེད། ཡེ་ཤུའི་ཆོས་ལ་ལོ་རྒྱུས་ཞིག་བཤད་ཡོད་རེད། ལྷ་ཁང་རྫིག་རུ་བཞག་བཞག་ནས་ང་ཚོ་ནང་པའི་ལྷ་ཁང་། འོ་ད་ཡེ་ཤུའི་ལྷ་ཁང་དང་ཁ་ཆེ་ལྷ་ཁང་དེ་ཚོ་ལ་བསྡུར་ཡག་ཁོ་ཁྱོན་ནས་ཡོད་མ་རེད། ང་ལོ་རྒྱུས་ཅིག་དེ་ཕྱིན་པ་རེད་ད། རེད། ག་རེ་ད་དྲན་གྱི་མི་འདུག་བྱས་ནས་གུ་ཤི་ད་དེ་མེད་འགྲོ། བྱས་ནས་འོ་དེ་ཇེན་གྱི་ལྷ་ཁང་ཅིག་ཡ། ཇེན་གྱི་ལྷ་ཁང་ཁོ་རྩ་ཆེན་པོ་ཞེ་དྲག་ཅིག་གི་ང་དེ་སླེབས་རེད། འདི་མི་ཇེན་གྱི་སྟོན་པ་དེ་སྔོན་ལ་ཁྲུས་གསོལ་བྱས་ནས་ང་རང་ཚོ་རབ་གནས་ཀྱི་ཆོ་ག་ནང་བཞིན་རེད་ཤག་རྫས་སོ་སོ་བྱས་འདུག་སྔོན་ལ་རྫས་ཀྱིས་བྱུགས། ཡང་འདི་མར་ཁྲུས་གསོལ། དེའི་གཞུག་གུ་ཡང་ཕར་ཕྱིས། འོ་ང་རང་ཚོའི་ནམ་རྒྱུན་ཡང་ད་ཁྲུས་གསོལ་བྱས་ཁོ་ཆ་ཚང་ཞིག་རེད། དེའི་གཞུག་གུ་དེ་ཨིན་དབུ་རྒྱན་བཀྲམ་པ་རེད། མར་ཁྲུས་གསོལ་བཟོ་འདྲ་བྱེད་ཙ་ནི་འོ་མས་དཀྲུག་གི། དེ་ནས་ཨིན་ནི་དབུ་རྒྱན་བསྒྲོན་སོང་། དབུ་རྒྱན་བསྒྲོན་དུས་ཙ་ནི་ང་ཡང་བསྒྲོན་རོགས་བྱེད་ས། ངས་སྨོན་ལམ་བརྒྱབ་བྱས། མི་རྒྱལ་བ་པ། མི་ག་ད་གཅེར་བུ་པའི་སྟོན་པ་འདི་གིས་ཁོ་རང་གི་མི་ད་བྱིན་རླབས་དང་མི་གསུང་གི་ཕྲིན་ལས་ལ་བརྟེན་ནས་གདུལ་བྱ་མང་པོ་ཅིག་སྔོན་ལ་ཡང་དག་པའི་ལྟ་བ་ཡེ་ནས་མེད་ནས་ག་ད་སྤྱོད་པ་འཚེ་བ་མེད་པ་མཐར་ཐུག་པ་ཞིག་ད་ཉམས་ལེན་བྱེད་མཁན་ཆགས་བསྡད་ཡོད་རེད་པ། བྱས་ཙང་ངས་སྨོན་ལམ་ཅིག་བརྒྱབ་བྱས་ཨེ་ནི་དབུ་རྒྱན་འདི་བཀྲམ་པ་ཡིན། དབུ་རྒྱན་བས་ཅིག་དངུལ་ཞིག་མེད་འགྲོ། ཐེབས་ཆག་ཐེབས་ཆག་རེད། ང་བསམ་ན་ང་ཚོ་ལྷ་སའི་ཇོ་བོའི་དབུ་རྒྱན་འདི་དེ་ལས་ཞེ་དྲག་ཡག་ག་བསམ་དྲན་བྱུང་། ཞེ་དྲག་རྫིག་ག་བསམ་དྲན་བྱུང་། ཨོ་དེ་ཡང་དེ་དུས་ང་ཚོ་ནང་པ་སངས་རྒྱས་པའི་ལྷག་པར་དུ་ཡང་བོད་ཀྱི་ཇོ་བོའི་དབུ་རྒྱན་གསེར་གྱི་དབུ་རྒྱན་བས་ཨེ་ནི་འདི་ག་ས་ཅིག་དེ། སྐབས་ཅིག་ངས་ཅིག་ཕུལ་ཡོད་རེད། འོ་ད་བྱས་བོད་གཞུང་གིས་ཅིག་ཕུལ་རེད། འོ་ད་དེ་ཨེ་ནི་གཟི་རྒྱན་དེ་ཚོ་བྱས་ཨེ་ནི་སྒང་ལ་ཕ་ལམ་དང་ཅི་ཚོ་ཞེ་པོ་ཅིག་ཡོད་རེད། ད་གཅེར་བུ་པའི་སྟོན་པའི་དབུ་རྒྱན་སྐྱོ་བོ་སྐྱོ་བོ་རེད་ཤག་བྱས་ཙང་ཀ་འོ་ཙང་གང་ལྟར་བ་ད་ཅིག་ད་འདི་འདྲ་ཅིག་གི་ཐོག་ནས་མར་བཤད་ཡོང་དུས་ད་སངས་རྒྱས་པའི་ཆོས་ཟེར་ཡ་དེ་མི་འདྲ་ཅིག་ཡོད་བསྡད་པ་ཅིག་ད་མཐོང་ཐུབ་ཡ་རེད། དེ་མེད་ན་དེ་འདྲ་ཅིག་རེད་བ་ད། བྱས་ཙང་ཀ་ད་སངས་རྒྱས་ཀྱི་ཆོས་ངོ་སྤྲོད་ཟེར་ཡ་དེ་ངས་ནམ་རྒྱུན་དེ་བསམ་བློ་གཏོང་གི་ཡོད་རེད་འདུག་ཟེར་ནས། བརྟན་པོ་རྙེད་པ་དགོས་སོ། དེ་ལྟར་ན་སློབ་དཔོན་འཕགས་པའི་གཞུང་དེ་དག་གིས་ནི་ཉན་རང་ལ་ཡང་ཆོས་ཐམས་ཅད་པོ་རང་བཞིན་མེད་པར་རྟོགས་པ་ཡོད་པར་གསལ་བར་གསུངས་པ་འདི་འཁོར་བ་ལས་གྲོལ་བ་རང་བཞིན་མེད་པའི་སྟོང་པ་ཉིད་ཀྱི་ལྟ་བས་གྲོལ་བར་གསུངས་པའི་ཕྱིར་རོ། ལྟ་བ་འདི་ཡང་ཉན་རང་རྣམས་རང་གི་ཉོན་མོངས་མ་ཟད་བར་དུ་སྒོམ་པ་ཞིག་པས་ཉོན་མོངས་ཟད་པ་ན་དེ་ཙམ་གྱིས་ཆོག་པར་བཟུང་ནས་ཡུན་རིང་པོ་སྒོམ་པར་མི་བྱེད་པས། དེ་དེ་འདྲ་ཡིན་འགྲོ། ག་འདྲ་ཡིན་ན་ཡང་། ཧབ་ད་ག་དེ་ཡ། དེ་ཉོན་མོངས་མ་ཟད་བར་དུ་སྟོང་ཉིད་ཞིབ་ཞིབ་སྒོམ་པ་ན། ཉོན་མོངས་སྤངས་ཚར་ན་ཨེ་ནི་སྟོང་ཉིད་ཞིག་ད་མ་སྒོམ་པ་ཞིག་ད་ཅག་ཞུ་གི་ཨ་ཡིན་ན། ད་སྟོང་ཉིད་སྒོམ་ཡག་གོ་དཔེ་གོམས་གཤིས་འཇགས་འགྲོ་ཨེ་ནི། ནང་ཏིང་ངེ་འཛིན་ལ་མཉམ་པར་བཞག་ན་ཕལ་ཆེར་ལམ་སང་ཕལ་ཆེར་སྟོང་ཉིད་ཀྱི་ལྟ་བ་ཕལ་ཆེར་རེད་འགྲོ་གི་རྒྱུ་རེད་ད། གཞན་དུ་ཚིག་དེ་གསུང་སྟངས་ལ་བལྟས་དེ་ཚོ་ཞིག་ཏུ། དགྲ་བཅོམ་པ་བྱ་བ་བྱས་པ་སོང་ཙང་ཨེ་ནི་ལྷོད་ལྷོད་ལྷོད་བྱས་བྱས་དེ་འདྲ་ཨེ་ཡིན་ད། ཨོ། ཉོན་མོངས་མ་ཟད་བར་དུ་སྒོམ་ཞིང་ཟེར། ཉོན་མོངས་ཟད་པ་ན་དེ་ཙམ་གྱིས་ཆོག་པར་བཟུང་ནས་དུས་རིང་པོར་སྒོམ་པ་མི་བྱེད་པ། ད་ཉོན་མོངས་སྤངས་ནས་ཤེས་སྒྲིབ་སྤོང་བའི་ཆེད་དུ་ད་སྟོང་ཉིད་སྒོམ་པ་དེ་ཡོད་མ་རེད། རྩོལ་བ་དེ་གནང་གི་མ་རེད་པ། ད་དེ་གསུང་གི་ཡོད་ཡིན་པ་རེད། ཡུན་རིང་པོ་སྒོམ་པར་མི་བྱེད་པས་ཤེས་བྱའི་སྒྲིབ་པ་སྤོང་བར་མི་ནུས་སོ། བྱང་ཆུབ་སེམས་དཔའ་རྣམས་ནི་ཉོན་མོངས་ཟད་པ་གསུམ་གྱི་སྒོ་ནས། རང་འཁོར་བ་ལས་སྒྲོལ་བ་ཙམ་གྱིས་ཆོག་པར་མི་འཛིན་པར། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་དོན་དུ་གཉེར་བའི་ཤེས་བྱའི་སྒྲིབ་པ་ཟད་ཟད་དུ་བསྒོམས་པས་ཆེས་དུས་རིང་བ་དང་ཚོགས་མཐའ་ཡས་པས་བརྒྱན་ཏེ་བསྒོམ་པ་ཡིན་ནོ། དེ་ལྟར་སྒྲིབ་པ་གཉིས་ཀའི་ས་བོན་དྲུངས་འབྱིན་པའི་གཉེན་པོ་ནི་སྔར་བཤད་པའི་སྟོང་པ་ཉིད་ཀྱི་ལྟ་བ་ཡིན་མོད་ཀྱང་། དུས་རིང་དུ་བསྒོམ་མ་བསྒོམ་གྱི་སྒོ་ནས་ཉོན་མོངས་པའི་སྒྲིབ་པ་ཙམ་སྤོང་ནུས་ཀྱི་ཤེས་བྱའི་སྒྲིབ་པ་མི་སྤོང་བ་ནི། དཔེར་ན་བདག་མེད་པའི་རྟོགས་པ་གཅིག་ཉིད་མཐོང་སྤང་དང་སྒོམ་སྤང་གཉིས་ཀའི་གཉེན་པོ་ཡིན་མོད་ཀྱང་། བདག་མེད་མངོན་སུམ་དུ་མཐོང་བ་ཙམ་གྱིས་མཐོང་སྤང་སྤོང་མི་ནུས་ཀྱི་སྒོམ་སྤང་སྤོང་མི་ནུས་པས། མཐོང་སྤང་སྤོང་ནུས་ཀྱི་སྒོམ་སྤང་སྤོང་མི་ནུས་པས། སྒོམ་སྤང་སྤོང་བ་ལ་རིང་དུ་བསྒོམ་དགོས་པ་དང་འདྲའོ། དེ་ལྟ་ནའང་ཤེས་སྒྲིབ་སྤོང་བ་ལ་ནི་དུས་རིང་བར་དེ་ཙམ་ཞིག་བསྒོམས་པས་ཀྱང་སྤོང་བར་མི་ནུས་ཀྱི། སྤྱོད་པ་རླབས་ཆེན་པོ་གཞན་མང་པོ་ལ་བསླབ་པ་ལ་ཡང་ལྟོས་སོ། འོ་ད་དེ་ཤེས་སྒྲིབ་ཀྱི་གཉེན་པོར་བསྒོམ་པ་མེད་ཅིང་། ཉོན་སྒྲིབ་སྤོང་བའི་ཐབས་ཙམ་དུ་བསྒོམས་པས་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོངས་སུ་རྫོགས་པར་བསྒོམ་པ་མེད་པར་གསུངས་པ་ཡིན་ཏེ། དགོས་པ་ཡོངས་སུ་རྫོགས་པའི་ཚུལ་གྱིས་བསྒོམ་པ་འདི་ཡོད་མ་རེད། འཇུག་འགྲེལ་ལས། ཉན་ཐོས་དང་རང་སངས་རྒྱས་རྣམས་ཀྱིས་རྟེན་ཅིང་འབྲེལ་པར་འབྱུང་བ་འབྱུང་བའི་རྐྱེན་གཉིས་འདུས་པ་ཙམ་མཐོང་མོད་ཀྱི། དེ་ལྟ་ན་ཡང་དེ་དག་ལ་ཆོས་ཀྱི་བདག་མེད་པ་ཡོངས་སུ་རྫོགས་པར་བསྒོམ་པ་མེད་དེ། ཁམས་གསུམ་དུ་སྤྱོད་པའི་ཉོན་མོངས་པ་སྤོང་བའི་ཐབས་ཤིག་ནི་ཡོད་དོ་ཞེས་གསུངས་སོ། དེ་ལྟ་ན་དབུ་མ་པ་གཞན་གྱིས་ཆོས་ཀྱི་བདག་འཛིན་དུ་བཞེད་པ། སློབ་དཔོན་འདིས་ཉོན་མོངས་ཅན་གྱི་མ་རིག་པ་བཞེད་པ་དང་། དེ་ཟད་པར་སྤོང་བའི་ཆོས་ཀྱི་བདག་མེད་བསྒོམ་པ་ཡོད་ཀྱང་ཆོས་ཀྱི་བདག་མེད་རྫོགས་པར་བསྒོམ་པ་མེད་པར་གསུངས་པ་རྣམས་སྔར་དང་སྐབས་འདིར་བཤད་པ་བཞིན་དུ་ཤེས་པར་གྱིས་ཤིག། འོ་ན་འདི་པའི་ལུགས་ལ་བསླབ་པ་ཤེས་སྒྲིབ་གང་ལ་བྱེད་སྙམ་ན། བསླབ་པ་ཤེས་སྒྲིབ་ནི་ཐོག་མ་མེད་པ་ནས་པའི་རང་བཞིན་ཡོད་པར་ཞེན་པས་དངོས་པོ་ལ་ཞེན་པར། དངོས་པོ་ལ་མངོན་པར་ཞེན་པའི་གོ་བྱེད་ཀྱི་སེམས་རྒྱུད་ལ་བག་ཆགས་བརྟན་པར་བཞག་པའི་བག་ཆགས་ཀྱི་དབང་གིས་རང་བཞིན་མེད་བཞིན་དུ་རང་བཞིན་ཡོད་པར་སྣང་བའི་གཉིས་སྣང་གི་སྤྲོས་པ་སྣང་བ་ཡིན་ཏེ། འཇུག་འགྲེལ་ལས། དེ་ཡང་ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཉོན་མོངས་པ་ཅན་གྱི་མ་རིག་པ་སྤངས་པ་འདུ་བྱེད་གཟུགས་བརྙན་ལ་སོགས་པའི་ཡོད་པ་ཉིད་དང་བྲལ་བར་གཟིགས་པ་རྣམས་ལ་ནི་བཅོས་མའི་རང་བཞིན་ཡིན་གྱི་བདེན་པར་ནི་མ་ཡིན་ཏེ། བདེན་པ་མངོན་པར་རློམ་པའི་ཕྱིར་རོ། བྱིས་པ་རྣམས་ལ་ནི་མི་སླུ་བར་བྱེད་པ་ཡིན་ལ། དེ་ལས་གཞན་པ་རྣམས་ལ་ནི་སྒྱུ་མ་ལ་སོགས་པ་ལྟར་རྟེན་ཅིང་འབྲེལ་པར་འབྱུང་བ་ཉིད་ཀྱིས་ཀུན་རྫོབ་ཙམ་དུ་འགྱུར་རོ། དེ་ཡང་ཤེས་བྱའི་སྒྲིབ་པའི་མཚན་ཉིད་ཅན་མ་རིག་པ་ཙམ་ཀུན་ཏུ་སྤྱོད་པའི་ཕྱིར་སྣང་བ་དང་བཅས་པའི་སྤྱོད་ཡུལ་ཅན་གྱི་འཕགས་པ་རྣམས་ལ་སྣང་གི། སྣང་བ་མེད་པའི་སྤྱོད་ཡུལ་ཅན་ལ་སྣང་བ། སྤྱོད་ཡུལ་ཅན་མངའ་བ་རྣམས་ལ་ནི་མ་ཡིན་ནོ་ཞེས་གསུངས་པ་ལྟར་རོ། འཕགས་པ་སྣང་བ་དང་བཅས་པའི་སྤྱོད་ཡུལ་ཅན་གྱི། ཨང་རེད། མ་རིག་པ་ཙམ་ཀུན་ཏུ་སྤྱོད་པའི་མཚན་ཉིད་ཅན། ཤེས་བྱའི་སྒྲིབ་པའི་མཚན་ཉིད་ཅན། མྱོང་བ་ཅན་མ་ཡིན་པའི་མ་རིག་པ་ཙམ་ཀུན་ཏུ་སྤྱོད་པའི་ཕྱིར་སྣང་བ་དང་བཅས་པའི་སྤྱོད་ཡུལ་ཅན་གྱི་འཕགས་པ་རྣམས་ལ་བདེན་སྣང་ཡོད་བསྡད་པ་དེ་གསུངས་མེད་འགྲོ། སྣང་གི། སྣང་བ་མེད་པའི་སྤྱོད་ཡུལ་མངའ་བ་རྣམས་ལ་ནི་མ་ཡིན་ནོ་ཟེར་ནས། ཡང་སངས་རྒྱས་ས་ལ་ཡར་བྱས་ན་དངོས་ཡིན་ན། མཉམ་རྗེས་འདྲེས་ནི་བདེན་སྣང་ལྷག་མ་མེད་པར་སྤངས་ཟེར་བ་དེ་གསུང་གི་ཡོད་ཡིན་ན། སྣང་གི་སྣང་བ་མེད་པའི་སྤྱོད་ཡུལ་ཡང་བཤད། སློབ་པའི་མཉམ་བཞག་ནི་ཟེར་བ་ཡིན་ན། སྣང་བ་མེད་པའི་སྤྱོད་ཡུལ་ཅན་མངའ་བ་རྣམས་ལ་ནི་མ་ཡིན་ནོ་ཞེས་གསུངས་པ་ལྟར་རོ། བྱང་སེམས་ཉོན་མོངས་ཅན་གྱི་མ་རིག་པ་སྤངས་པ་ནི་སྔར་བཞི་བརྒྱ་པའི་འགྲེལ་པ་དྲངས་པ་ལས་མི་སྐྱེ་བའི་ཆོས་སློབ་པ་བཟོད་པ་ཐོབ་པའི་བྱང་སེམས་ལ་གསུངས་པས་ས་བརྒྱད་པ་ཐོབ་པ་ལ་བྱའོ། དེའི་ཕྱིར་ཐེག་དམན་གྱི་དགྲ་བཅོམ་པ་དང་ས་བརྒྱད་པ་ཐོབ་པའི་བྱང་སེམས་ལ་གཉིས་སྣང་གི་འཁྲུལ་པའི་བག་ཆགས་གསར་དུ་འཇོག་བྱེད་ཟད་པ་ཡིན་ཀྱང་སྔོན་རིང་མོ་ནས་དེས་བཞག་པའི་གཉིས་སྣང་གི་བག་ཆགས་སྦྱང་རྒྱུ་ནི་དུ་མ་ཞིག་ཡོད་པས་དེ་ནས་ཀྱང་རིང་དུ་སྦྱང་དགོས་པས་དེ་ལྟར་སྦྱངས་ཏེ་འཁྲུལ་པའི་བག་ཆགས་མ་ལུས་པར་ལོག་པ་ན་སངས་རྒྱས་པ་ཡིན་ནོ་ཟེར་བ་ད་འདི་རེད། འཕགས་པ་ཡབ་སྲས་ཀྱི་བཞེད་པས་ཐེག་དམན་དང་ཐེག་ཆེན་གཉིས་ཀའི་ངེས་དོན་གྱི་ལྟ་བ་འདྲ་བར་བསྟན་པ་འདི་ལ་ནི་རྨད་དུ་བྱུང་བའི་ངེས་པ་གཉིས་དྲང་རྒྱུ་ཡོད་དེ། འདི་ལྟར་སངས་རྒྱས་ལྟ་ཞོག་འཁོར་བ་ལས་གྲོལ་བ་ཙམ་ཞིག་ལ་ཡང་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པའི་ལྟ་བ་མེད་པའི་ཐབས་མེད་པར་ངེས་པ་དྲངས་ནས་ཐབས་དུ་མའི་སྒོ་ནས་འབད་པ་ཆེན་པོས་ལྟ་བ་དྲི་མ་མེད་པ་དེ་ཅི་སྐྱེས་བྱས་པ་དང་། ཐེག་པ་ཆེ་ཆུང་གི་ཐུན་མོང་མ་ཡིན་པའི་འབྱིན་བྱེད་ཀྱི་ཁྱད་པར་འབྱིན་བྱེད་ཀྱི་གོང་འོག་འབྱིན་བྱེད་ཀྱི་ཁྱད་ཆོས་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དང་བྱང་སེམས་ཀྱི་སྤྱོད་པ་རླབས་ཆེ་བ་རྣམས་ཡིན་པ་ལ་ངེས་པ་གཏིང་ཐག་པ་ནས་འདྲོངས་ནས་སྤྱོད་ཕྱོགས་རྣམས་ལ་ལྷག་པར་ཡང་གདམས་པའི་མཐིལ་དུ་བཟུང་སྟེ་རྒྱལ་སྲས་ཀྱི་སྡོམ་པ་བཟུང་ནས་སྤྱོད་པ་ལ་སློབ་པའོ། འདིར་སྨྲས་པ། ད་བར་སྐབས་ཚིགས་བཅད་འདི། རི་དབང་བྱ་རྒོད་ཕུང་པོ་ཞེས་གྲགས་པའི། རྨད་བྱུང་ས་འཛིན་མཆོག་དེར་མངོན་གཤེགས་ནས། ས་ཆེན་རྣམ་པ་དྲུག་ཏུ་གཡོ་མཛད་ཅིང་། ཞིང་བརྒྱ་འོད་ཀྱིས་འགེངས་པའི་ཆོ་འཕྲུལ་གྱིས། ཐུབ་པས་དཔལ་གྱི་མགུར་ནས་བཀའ་སྩལ་པ། ད་དེ་ཞིང་བརྒྱ་ས་ཆེན་རྣམ་པ་དྲུག་ཏུ་གཡོ་ཟེར་དེ། དེ་ལ་དེ་འདྲ་བར་འདུག་ག། མ་དག་པའི་ས་དེ། མ་རིག་པ་དང་དེའི་བག་ཆགས་ཀྱི་དབང་གིས་གྲུབ་བསྡད་པ་ཞིག་གཙོ་བོ་མ་རིག་པའི་དབང་གིས་གྲུབ་བསྡད་པ་ཞིག་ཡིན་དུས་ཙང་ནས་ད་མ་རིག་པའི་དངོས་ཀྱི་གཉེན་པོ་དེ་ད་ ག་སོགས་རེད། ཕ་གི་གླེང་བསླངས་ཡོང་དུས་ཙ་ནས་ད་མ་རིག་པ་དེ་ལ་གནོད་ཡོང་གི་ཡོད་རེད། མ་རིག་པ་དེ་ཚུགས་མི་ཐུབ་པ་ཆགས་ཀྱི་རེད། མ་རིག་པ་དེས་སྐྱེས་པའི་ས་དེ་ཡི་དེ་ཡང་མི་བཟོད་པའི་བཟོ་འདྲ་ཅིག་གི་གོ་ཡ་འདུག་ག། ས་ཆེན་རྣམ་པ་དྲུག་ཏུ་གཡོ་མཛད་ཅིང་། ཞིང་བརྒྱ་འོད་ཀྱིས་འགེངས་པའི་ཆོ་འཕྲུལ་གྱིས། ཐུབ་པའི་དཔལ་གྱི་མགུ་ནས་བཀའ་སྩལ་པ། མདོ་སྔགས་གཉིས་ཀའི་ལམ་གྱི་སྲོག་ལྟ་བུ། འཕགས་པའི་སྲས་ཀུན་བསྐྲུན་པའི་ཡུམ་ཆེན་མོ། ལེགས་བཤད་ཟླ་མེད་ཤེས་རབ་ཕ་རོལ་ཕྱིན། ལུང་བསྟན་བརྙེས་པའི་དཔའ་བོ་ཀླུ་སྒྲུབ་ཀྱིས། ཇི་བཞིན་བཀྲལ་བའི་གཞུང་གི་མཆོག་གྱུར་པ། དེ་ནི་དཔལ་ལྡན་རྩ་བའི་ཤེས་རབ་ཅེས། ཉི་ལྟར་གྲགས་པའི་རྣམ་བཤད་ཟླ་མེད་པ། ད་རྩ་བ་ཤེས་རབ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། ད་རྩ་བ་ཤེས་རབ་ཀྱི་རབ་བྱེད་སོ་སོ་སོའི་ཐུན་མོང་མ་ཡིན་པའི་ཅིག་བརྗོད་བྱ་རུ་དེའི་ཅིག་ཐོག་ཤེས་པ་བྱས། ངས་ནམ་རྒྱུན་རྩ་བ་ཤེས་རབ་མི་ལ་བཤད་དུས་དང་ང་རས་ལྟ་དུས་ཙ་ནས་སྔོན་ལ་རབ་བྱེད་26་པ་དེའི་བལྟས། དེ་ནས་རབ་བྱེད་18་པ་དེའི་བལྟས། དེ་ནས་རབ་བྱེད་24་པ་དེའི་བལྟས། ཨ་ནི་དེའི་ཡན་ལག་ལྟ་བུ་ལ་རབ་བྱེད་22་པ་དེའི་བལྟས། དེ་འདྲ་བྱེད་ཀྱི་ཡོད། ཨ་ནི་ཕན་པོ་འདུག་ག། གུང་སྒྲིག་ངེས་རེད། དཔལ་ལྡན་རྩ་བའི་ཤེས་རབ། དེ་ནི་དཔལ་ལྡན་རྩ་བའི་ཤེས་རབ་ཅེས། ཉི་ལྟར་གྲགས་པའི་རྣམ་བཤད་ཟླ་མེད་པ། རྒྱལ་བའི་མྱུ་གུ་སངས་རྒྱས་བསྐྱངས་ཀྱི་གཞུང་། དེ་ཡི་ལེགས་པར་བཤད་ལ་ལེགས་བཤད་དུ། ལེགས་པར་རྟོགས་ནས་རྒྱས་པར་བཀྲལ་བ་ནི། དཔལ་ལྡན་ཟླ་བའི་གཞུང་བཟང་ཚིག་དོན་གསལ་བའོ། ཟླ་བ་གྲགས་པའི་གཞུང་བཟང་ཚིག་གསལ་དོན་འགྲེལ་དབུ་མ་འཇུག་པ་རང་འགྲེལ་དང་བཅས་པ། ཚིག་དོན་གསལ་བའོ། དེ་དག་རྣམས་ཀྱི་དྲི་མ་མེད་པའི་ལུགས། རང་བཞིན་མེད་པ་རྒྱུ་འབྲས་དངོས་པོ་ལ། འཁོར་འདས་རྟེན་འབྲེལ་བྱ་བྱེད་འཐད་པའི་ཚུལ། ཅུང་ཟད་ཙམ་ཞིག་གོ་སླའི་ངག་གིས་བཤད། འོ་ད་དེའི་གཞུང་དེ་ངས་ནམ་རྒྱུན་རྟག་པར་ཞུས་བསྡད་དེ་རེད། ཟབ་མོ་དབུ་མའི་གཞུང་ལ་སྦྱངས་པའི་གྲོགས། ད་ང་རང་ཚོ་དེར་བསྡད་འདུས་པ་འདི་ནང་གི་དབུ་མའི་གཞུང་ད་ལྟ་མྱོང་བ་འདིའི་དེར་ད་ག་རེ་གསུང་གི་ཡོད་རེད། ཟབ་མོ་དབུ་མའི་གཞུང་ལ་སྦྱངས་པའི་གྲོགས། ཁྱོད་ཀྱི་བློ་ངོར་རང་བཞིན་མེད་པ་ལ། རྒྱུ་འབྲས་རྟེན་འབྲེལ་འཇོག་པ་དཀའ་མོད་ཀྱང་། འོ་ད། མིང་དོན་གཉིས་ཕྱེ་བའི་དོན་ཞིག་ཕར་ངོས་ནས་ཡོད་མ་རེད་ཟེར་ལབ་ན། ཅིག་ད་ཧ་ལས་བཟོ་ཅིག་ད་ག་འདྲ་ཡིན་ན་བསམ་བཟོ་ཅིག་དེ་འདྲ་ཅིག་གི་སྒང་ནས་ཨེ་ནི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཅིག་ཨེ་ནི་བདེ་སྡུག་བྱེད་པ་པོ་བདེ་སྡུག་མྱོང་བ་པོ་ཨེ་ནི་ཁྱོན་ནས་བཞག་མ་ཐུབ་པ་ཅིག་བློ་ལ་མི་བདེ་བ་ཡོང་གི་འདུག་ཡོང་གི་ཡོད་རེད་བ། ད་རྒྱུ་འབྲས་རྟེན་འབྲེལ་འཇོག་པ་དཀའ་མོད་ཀྱང་། དེ་འདྲ་དབུ་མའི་ལུགས་ནི་ཡིན་ནོ་ཞེས། དེ་སྐད་སྨྲ་བའི་ཚུལ་ལ་བལྟས་ན་མཛེས། དེ་ལྟ་མིན་པར་གཞན་ལ་བཀོད་པའི་སྐྱོན། རང་གིས་ཇི་བཞིན་སྤོང་བར་མ་ནུས་ནས། ལུགས་མེད་པ་ལ་རེ་ན་ད་དུང་ལོབས། དེ་ལྟར་འཕགས་པ་ཡབ་སྲས་ཀྱི། གཞུང་གི་ལྟ་བ་འཚོལ་བའི་ཚུལ། ལེགས་པར་བཤད་འདིའང་རྒྱལ་བ་ཡི། བསྟན་པ་རིང་དུ་གནས་ཕྱིར་རོ། ད་ངས་ལམ་རིམ་ཆུང་ངུ་དེ་མི་ཚེ་ལོག་དེ། ལམ་རིམ་ཆུང་ངུ་ས་བཅད་ག་རེ་རེད། ག་གཉིས་པ་རྩོད་པ་སྤོང་། གཉིས་པ་རྩོད་པ་སྤོང་བ་ནི། གལ་ཏེ། འོ་ད་འདི་གནད་འགག་ཅིག་ཡོད་ད། གལ་ཏེ་སངས་རྒྱས་ཀྱི་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཀྱིས་དོན་དམ་པའི་བདེན་པ་རྙེད་ན། འཇུག་འགྲེལ་ལས། གལ་ཏེ་རྣམ་པ་དེ་ལྟ་བུའི་རང་བཞིན་མཐོང་བ་མེད་པ་ཉིད་མ་ཡིན་ནམ། དེའི་ཕྱིར་ཇི་ལྟར་དེ་དག་གིས་གཟིགས་ཤེ་ན། བདེན་མོད་ཀྱི། འོན་ཀྱང་མ་གཟིགས་པའི་ཚུལ་གྱིས་དེ་དག་གཟིགས་སོ་ཞེས་བརྗོད་དོ་ཞེས། ཅི་ཡང་མ་གཟིགས་པ་ལ་དེ་ཁོ་ན་གཟིགས་པར་བཤད་ཅིང་། དེ་ཡི་ཤེས་བྱེད་དུ་དོན་དམ་བདེན་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ཡུལ་ལས་ཀྱང་འདས་པར་བཤད་པ་དྲངས་པ་དང་། སངས་རྒྱས་ཀྱི་ས་ལ་སེམས་སེམས་བྱུང་གི་རྒྱུ་བ་གཏན་ལོག་པར་བཤད་པ་དང་། སངས་རྒྱས་ཀྱི་ཕུང་སོགས་མ་གཟིགས་ན་སྟོབས་བཅུའི་སྐབས་སུ་ཆོས་ཐམས་ཅད་མཁྱེན་པར་བཤད་པ་ཇི་ལྟར་མི་འགལ་ཞེ་ན། མ་གཟིགས་པའི་ཚུལ་གྱིས་གཟིགས་ཞེས་པ་ནི་ཡུལ་གང་ཡིན་ཐམས་ཅད་མ་མཐོང་བ་ལ་མི་བྱེད་ཀྱི། མ་རིག་པའི་རབ་རིབ་ཀྱི་མཐུས་དམིགས་པ་འདི་རྣམས་དེ་ཁོ་ན་ཉིད་དུ་ཡོད་ན། འཕགས་པའི་མཉམ་གཞག་ཟག་པ་མེད་པའི་ཡེ་ཤེས་ཀྱིས་དམིགས་དགོས་པ་ལས་དེ་རྣམས་ཅི་ཡང་མ་གཟིགས་པའི་སྒོ་ནས། གང་ལྟར་འཁོར་འདས་ཀྱི་ཆོས་དེ་དང་དེ་ཁོ་རང་གི་གནས་ལུགས་སུ་གྲུབ་ཡོད་ན། གནས་ལུགས་གཟིགས་པའི་བློ་ངོ་ལ་ཆོས་དེ་དང་དེ་གནས་དགོས་པ་རེད། གང་ལྟར་དེ་རང་རང་གི་གནས་ལུགས་ཡིན་པ་གང་ཞིག་ནི་གནས་ལུགས་གཅིག་ཤོས་དེ་གནས་ལུགས་འཚོལ་ཞིང་རྙེད་པའི་ད་བློ་ཡིན་དུས་ཙང་ནས། འཕགས་པའི་མཉམ་གཞག་ཟག་པ་མེད་པའི་ཡེ་ཤེས་ཀྱིས་དམིགས་དགོས་པ་ལས། དེ་རྣམས་ཅི་ཡང་མ་གཟིགས་པའི་སྒོ་ནས་དེ་དག་གི་དེ་ཁོ་ན་ཉིད་གཟིགས་པར་སྟོན་པ་ཡིན་ཏེ། དགག་བྱ་ཡོད་ན་དམིགས་སུ་རུང་བ་ལས་མ་དམིགས་པ་ཉིད་ལས་དགག་བྱ་བཀག་པ་རྟོགས་པར་འཇོག་པའི་ཕྱིར་རོ། མཐོང་བ་མེད་པ་ནི་མཐོང་བ་དམ་པའོ་ཞེས། ད་འོ་ཚད་མ་རྣམ་འགྲེལ་གྱི་སྐབས་ནས་བཟུང་སྟེ་དགག་སྒྲུབ་གཉིས་ཟེར། ཤེས་བྱ་ལ་དགག་སྒྲུབ་གཉིས་ཟེར་བཤད་བསྡད་ཡ་དེ་གི་ཁ་ཐུག་དེ་སྟོང་ཉིད་སྐོར་བཤད་དགོས་མ་རེད་དེ། ད་སྟོང་པ་ཉིད་ཟེར་ཡ་དེ་བཤད་དུས་ཙང་ནས་དེ་འབྲེལ་བ་ཞེ་པོ་ཞིག་སླེབས་ཡོང་གི་འདུག་ག། མཐོང་བ་མེད་པ་ནི་མཐོང་བ་དམ་པའོ་ཞེས་གསུངས་པའི་དོན་ཡང་དེ་བཞིན་དུ་ཤེས་པར་བྱའོ། དེ་ལྟར་ཡང་སྡུད་པ་ལས། གཟུགས་རྣམས་མི་མཐོང་ཚོར་བ་དག་ཀྱང་མི་མཐོང་ཞིང་། འདུ་ཤེས་མཐོང་བ་མེད་ལ་སེམས་པ་མི་མཐོང་ཞིང་། གང་ལ་རྣམ་པར་ཤེས་དང་སེམས་ཡིད་མཐོང་མེད་པ། འདི་ནི་ཆོས་མཐོང་ཡིན་ཞེས་དེ་བཞིན་གཤེགས་པས་བསྟན། ནམ་མཁའ་མཐོང་ཞེས་སེམས་ཅན་ཚིག་ཏུ་རབ་བརྗོད་པ། ནམ་མཁའ་ཇི་ལྟར་མཐོང་སྟེ། དགག་བྱ་ཐོགས་རེག་བཀག་པའི་ངོས་ནས་ཨེ་ནི་སྟོང་སང་གཅིག་ལ་ནམ་མཁའ་ལབ་པ་མ་གཏོགས། དེ་ལས་ལོགས་སུ་ནམ་མཁའ་གྲུབ་པའི་སྒོ་ནས་རེ་ད་ཅིག་བློ་ལ་ཤར་ཡ་མེད་བསྡད་པ་ཞིག། ཡང་ན་དགག་བྱ་བཀག་པའི་ཤུལ་ལ་མཐོང་ཡ་ཅིག་མེད་བསྡད་པ། ནམ་མཁའ་མཐོང་ཞེས་སེམས་ཅན་རབ་ཏུ་ཚིག་བརྗོད་པ། ནམ་མཁའ་ཇི་ལྟར་མཐོང་སྟེ། དེ་འདི་བརྟག་པར་གྱིས། དེ་ལྟར་ཆོས་མཐོང་བ་ཡང་དེ་བཞིན་གཤེགས་པས་བསྟན། མཐོང་བ་དཔེ་གཞན་གྱིས་ནི་རྙེད་པར་ནུས་མ་ཡིན་ཞེས་མི་མཐོང་བ་ཕུང་པོ་ལྔ་དང་མཐོང་བ་ནི་ཆོས་ཞེས་གསུངས་ལ། དེ་ནི་དེ་ཁོ་ན་ཉིད་ཀྱི་དོན་ཏེ། སུས་རྟེན་འབྲེལ་མཐོང་བ་དེས་ཆོས་མཐོང་ངོ་ཞེས་གསུངས་པ་བཞིན་ནོ། དེ་ཡང་དཔེར་ན་ནམ་མཁའ་ནི་ཐོགས་པའི་རེག་བྱ་བཅད་ཙམ་ཞིག་ཡིན་ལ། དེ་མཐོང་ངམ་རྟོགས་པ་ནི་དགག་བྱ་སྒྲིབ་ཐོགས་ཡོད་ན་དམིགས་སུ་རུང་བ་ལས། མ་མཐོང་བ་ལ་བྱེད་པ་དང་འདྲ་སྟེ། དེར་ཡང་མཐོང་བ་ནི་ནམ་མཁའ་དང་མ་མཐོང་བ་ནི་སྒྲིབ་ཐོགས་སོ། དཔེ་དེ་བཞིན་དུ་མཐོང་བ་མིན་པར་དངོས་པོ་མཐོང་བ་བཞིན་དུ་དེ་ཁོ་ན་ཉིད་མཐོང་བ་ནི་རྐང་པ་ཐ་མ་གཉིས་ཀྱིས་བཀག་གོ། ཕུང་པོ་ལྔ་མི་མཐོང་བར་གསུངས་པས་ནི་ཟག་མེད་ཀྱི་མཉམ་གཞག་གིས་དེ་ཁོ་ན་ཉིད་གཟིགས་པའི་ངོར་ཆོས་ཅན་མཐོང་བ་མིན་པར་བསྟན་ནོ། བདེན་པ་གཉིས་འཇུག་པ་ལས། ལྷ་ཡི་བུ་དག། དོན་དམ་པའི་བདེན་པ་ནི་རྣམ་པ་ཐམས་ཅད་ཀྱི་མཆོག་དང་ལྡན་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ཡུལ་གྱིས་པར་ལས་པའི་བདེན་པ་ཡིན་ཏེ། ཇི་ལྟར་དོན་དམ་པའི་བདེན་པའོ་ཞེས་བརྗོད་པ་དག་ནི་མ་ཡིན་ནོ་ཞེས། དོན་དམ་བདེན་པའོ་ཞེས་བརྗོད་པའི་ཚེ་ན་བློ་ལ་ཡུལ་ཡུལ་ཅན་གཉིས་སོ་སོར་སྣང་བ་ལྟར་མི་མཐོང་བར་བཤད་པས། གཉིས་སྣང་ལོག་པའི་ཁུངས་ཡིན་གྱི། གཉིས་སྣང་ལོག་པའི་ཁུངས་ཡིན་གྱི་སངས་རྒྱས་ཀྱི་དོན་དམ་མ་རྟོགས་པའི་ཁུངས་མིན་ནོ། འཇུག་འགྲེལ་ལས་ཀྱང་། འཇུག་འགྲེལ་ལས་ཀྱང་། དངོས་པོ་བྱས་པ་ཅན་ལ་མ་རེག་པར་རང་བཞིན་འབའ་ཞིག་མངོན་སུམ་དུ་མཛད་པས། ཆོས་ཅན་ལ་མ་ཐོགས་པའི་སྒོ་ནས། ཆོས་དེ་ཉིད་ཐུགས་སུ་ཆུད་པའི་ཕྱིར་སངས་རྒྱས་ཞེས་བརྗོད་དོ་ཞེས་སངས་རྒྱས་ཀྱིས་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཀྱིས། དེ་ཁོ་ན་ཉིད་གཟིགས་པའི་ངོར་གཞན་དབང་ལ་མ་རེག་པར་ཆོས་ཉིད་འབའ་ཞིག་ཐུགས་སུ་ཆུད་པར་གསུངས་སོ། སེམས་སེམས་བྱུང་གི་རྒྱུ་བ་ལོག་པ་ནི་དེ་ཁོ་ན་ཉིད་མངོན་དུ་གྱུར་པའི་ཚེ་རྣམ་རྟོག་གི་རྒྱུ་བ་ལོག་པའི་དོན་ཡིན་གྱི། སེམས་དང་སེམས་བྱུང་མེད་པར་སྟོན་པ་མིན་ཏེ། ཚིག་གསལ་ལས། རྣམ་པར་རྟོག་པ་ནི་སེམས་ཀྱི་རྒྱུ་བ་ཡིན་ན་དེ་དང་བྲལ་བའི་ཕྱིར་དེ་ཁོ་ན་ཉིད་དེ་ནི་རྣམ་པར་རྟོག་པ་མེད་པ་ཡིན། ཇི་སྐད་དུ་མདོ་ལས། དོན་དམ་པའི་བདེན་པ་གང་ཞེ་ན། གང་ལ་སེམས་ཀྱི་རྒྱུ་བ་ཡང་མེད་ན། ཡི་གེ་རྣམས་ལྟ་སྨོས་ཀྱང་ཅི་དགོས་ཞེས་གསུངས་སོ། ཞེས་སེམས་ཀྱི་རྒྱུ་བ་མེད་པར་གསུངས་པའི་དོན་རྣམ་རྟོག་གི་རྒྱུ་བ་མེད་པ་ལ་བཤད་དོ། དེ་ཡང་འཕགས་པ་སློབ་པའི། དེ་ཡང་ད་དེ་ལྟར་ཡིན་ན་སེམས་ཀྱི་རྒྱུ་བ་སངས་རྒྱས་ཀྱི་ས་ལ་སེམས་བྱུང་ག་ས་ད་འདི་བཞག། སེམས་སེམས་བྱུང་གི་རྒྱུ་བ་མེད་པ་རེད་མ་གཏོགས་སེམས་མེད་པ་མ་རེད་ཟེར། ད་ནི་སེམས་དང་ཡིད་དང་རྣམ་ཤེས་ཟེར་དེ་ད་དེའི་སེམས་ཟེར་ཟེར་གྱི་ཡོད་རེད། སེམས་རིག་གཉིས་སུ་ཕྱེ་བའི་ཡང་སེམས་འདི་མེད་པ་བྱས། དེ་དང་བྲལ་བའི་ཕྱིར་དེ་ཁོ་ན་ཉིད་དེ་ནི་རྣམ་པར་རྟོག་པ་མེད་པ་རྣམ་པར་རྟོག་པ་མེད་པ་ཡིན་ནོ། ཇི་སྐད་དུ་མདོ་ལས། དོན་དམ་པའི་བདེན་པ་གང་ཞེ་ན། གང་ལ་སེམས་ཀྱི་རྒྱུ་བ་ཡང་མེད་ན། ཡི་གེ་རྣམས་ལྟ་སྨོས་ཀྱང་ཅི་དགོས་ཞེས་གསུངས་སོ། ཞེས་སེམས་ཀྱི་རྒྱུ་བ་མེད་པར་གསུངས་པའི་དོན་རྣམ་རྟོག་གི་རྒྱུ་བ་མེད་པ་ལ་བཤད་དོ། དེ་ཡང་འཕགས་པ་སློབ་པའི་མཉམ་གཞག་གི་དུས་སུ་གཏན་ལོག་པ་མིན་གྱི། སངས་རྒྱས་པའི་དུས་སུ་གཏན་ལོག་པར་འཇུག་འགྲེལ་ལས་གསུངས་སོ། གཞན་ཡང་འཇུག་འགྲེལ་ལས། རང་བཞིན་དེ་ཡོད་པ་མིན་ན། དེ་རྟོགས་པའི་ཆེད་དུ་བྱང་སེམས་རྣམས་དཀའ་བ་སྤྱོད་པ་དོན་མེད་པར། ཤེས་བྱེད་དང་བཅས་པའི་སྒྲུབ་པ་བསྡུས་པའི་ཇི་སྐད་དུ། དེ་དག་གི་རང་བཞིན་ཡང་གང་ཡིན་ཞེ་ན། དེ་དག་གི་བཅོས་མ་མ་ཡིན་པ་དང་གཞན་ལ་ལྟོས་པ་མེད་པ་གང་ཡིན་པ་དེ་མ་རིག་པ་རབ་རིབ་དང་བྲལ་བའི་ཤེས་པས་རྟོགས་པར་བྱ་བའི་རང་གི་ངོ་བོ། ཅི་དེ་ཡོད་དམ་མེད་དོ། ཅི་དེ་ཡོད་དམ་མེད་དོ་ཞེས་དེ་སྐད་དུ་སུ་སྨྲ། གལ་ཏེ་མེད་ན་ནི། ཅི་ཡི་དོན་དུ་བྱང་ཆུབ་སེམས་དཔའ་རྣམས་ཕ་རོལ་ཏུ་ཕྱིན་པའི་ལམ་བསྒོམ་པར་འགྱུར་ཏེ། གང་གི་ཕྱིར་ཆོས་དེ་ཉིད་ རྟོགས་པར་བྱ་བའི་ཕྱིར་བྱང་ཆུབ་སེམས་དཔའ་རྣམས་དེ་ལྟར་དཀའ་བ་བརྒྱ་ཕྲག་རྩོམ་པ་ཡིན་ནོ་ཞེས་གསུངས་ཤིང་། དེ་ཡི་ཤེས་བྱེད་དུ་རིགས་ཀྱི་བུ་གལ་ཏེ་དོན་དམ་པར་ཡོད་པར་མ་གྱུར་ན་ནི། ཚངས་པར་སྤྱོད་པ་དོན་མེད་པར་འགྱུར་ཞིང་དེ་བཞིན་གཤེགས་པ་རྣམས་འབྱུང་བ་དོན་མེད་པར་འགྱུར་རོ། གང་གི་ཕྱིར་དོན་དམ་པར་ཡོད་པ་དེའི་ཕྱིར་བྱང་ཆུབ་སེམས་དཔའ་རྣམས་ལ་དོན་དམ་པ་ལ་མཁས་པ་ཞེས་བྱའོ་ཞེས། དོན་དམ་བདེན་པར་ཡོད་པ་མིན་ན་མཐར་ཐུག་གི་མྱང་འདས་ཀྱི་ཚངས་པའི་དོན་དུ་སྤྱད་པ་སྤྱོད་པ་དོན་མེད་པ་དང་། གདུལ་བྱས་དེ་རྟོགས་པ་མི་སྲིད་པས། དེས་དེ་རྟོགས་པར་བྱ་བའི་ཆེད་དུ་སངས་རྒྱས་འཇིག་རྟེན་དུ་བྱོན་པ་དོན་མེད་པ་དང་། རྒྱལ་སྲས་ཆེན་པོ་རྣམས་དོན་དམ་བདེན་པ་ལ་མཁས་པ་མིན་པར་འགྱུར་བས་དོན་དམ་བདེན་པ་ཡོད་པར་སྒྲུབ་པའི་མདོ་སྡེ་དྲངས་པ་ན། སློབ་དཔོན་ཆེན་པོ་འདིའི་ལུགས་ཀྱི་དོན་དམ་བདེན་པ་ཤེས་བྱ་མིན་པ་དང་འཕགས་པའི་མཉམ་གཞག་ན་དེ་ཁོ་ན་ཉིད་རྟོགས་པའི་ཡེ་ཤེས་མེད་པར་སྨྲ་བ་ནི་ལོག་པར་སྨྲ་བ་ཁོ་ན་ཡིན་ནོ། གཞན་ཡང་འཇུག་འགྲེལ་ལས་དེའི་ཕྱིར་བརྟགས་པ་ལས་དེ་ཁོ་ན་ཉིད་རྟོགས་སོ་ཞེས་རྣམ་པར་གཞག་གི་དངོས་སུ་ན། འགའ་ཞིག་འགའ་ཞིག་གིས་ཤེས་པ་ནི་མ་ཡིན་ཏེ། ཤེས་པ་དང་ཤེས་བྱ་གཉིས་ཀ་ཡང་མ་སྐྱེས་པ་ཉིད་ཀྱི་ཕྱིར་རོ་ཞེས་གསུངས་པས། དང་པོའི་དོན་ནི་ཡེ་ཤེས་དང་དེ་ཁོ་ན་ཉིད་གཉིས་ཡུལ་གཞན་སོ་སོ་བ་གཉིས་སུ་བྱས་ནས་དེ་ཁོ་ན་ཉིད་རྟོགས་པར་འཇོག་པ་ནི་ཐ་སྙད་པའི་ཤེས་ངོ་ཙམ་དུ་འཇོག་གི། ཡེ་ཤེས་དེའི་ངོར་མི་འཇོག་པའི་དོན་ཡིན་ལ། ཤེས་པ་མ་སྐྱེས་ཞེས་པ་ནི་རང་བཞིན་གྱིས་མ་སྐྱེས་པའི་དོན་དུ་ཆུ་ལ་ཆུ་བཞག་པ་བཞིན་དུ་འགྱུར་ཅེས་པའོ། ཡེ་ཤེས་ཀྱི་ཡུལ་དེ་ཁོ་ན་ཉིད་ལ་སེམས་སེམས་བྱུང་མི་འཇུག་པས་སྐུ་ཁོ་ནས་མངོན་སུམ་དུ་མཛད་ཅེས་གསུངས་པ་ནི་མངོན་དུ་བྱ་རྒྱུའི་ལས་སུ་བྱ་བ་ནི་དེ་ཁོ་ན་ཉིད་དང་། ཡུལ་ཅན་གྱི་ཡེ་ཤེས་ནི་དེ་མངོན་དུ་བྱེད་པའི་བྱེད་པ་དང་། ལོངས་སྤྱོད་རྫོགས་པའི་སྐུ་ནི་དེ་མངོན་དུ་བྱེད་པའི་བྱེད་པ་པོ་སྟེ། མཁྱེན་པ་པོ། དེ་ཡི་མངོན་དུ་བྱེད་ཚུལ་ནི་སྔར་བཤད་པ་ལྟར་སེམས་སེམས་བྱུང་གི་ཀུན་རྟོག་གི་རྒྱུ་བ་ལོག་པའི་ཚུལ་གྱིས་ཡིན་ཏེ། འགྲེལ་པ་ལས་སྐུ་གང་གིས་དེ་ཉིད་མངོན་དུ་མཛད་པའི་སྐུ་དེ་སེམས་སེམས་བྱུང་དང་བྲལ་བས་ཞི་བའི་རང་བཞིན་ཅན་དུ་བཤད་པས་ཤེས་སོ། སངས་རྒྱས་ཀྱི་ཕུང་སོགས་མ་གཟིགས་པ། སངས་རྒྱས་ཀྱི་ཕུང་སོགས་མ་གཟིགས་ན་ཇི་སྙེད་པ་མཁྱེན་པ་དང་ཇི་སྙེད་པའི་དོན་ཐམས་ཅད་ལ་སྐུར་བ་འདེབས་པར་འགྱུར་ཏེ། ཡོད་པ་དང་སངས་རྒྱས་ཀྱིས་མི་མཁྱེན་པ་གཉིས་འགལ་བའི་ཕྱིར་རོ། དེས་ན་ཇི་སྙེད་པ་མཁྱེན་པ་ལ་ཇི་སྙེད་པའི་དོན་རྣམས་སྣང་དགོས་ཤིང་། སྣང་མེད་དུ་མཁྱེན་པ་འདི་པའི་ལུགས་མིན་པས་རྣམ་པ་ཤར་ནས་སོ། བྱེ་བྲག་སྨྲ་བས་ཤེས་པ་རྣམ་བཅས་མ་རྣམ་མེད། འོ་ད་དེ་མདོ་སྡེ་པ་ཡན་ཆད་ཀྱི་ཤེས་པ་རྣམ་བཅས་ཟེར་ནས་ཡུལ་ད་དེ་ཚན་རིག་པས་ད་ག་རང་བཤད་ཀྱི། ཚན་རིག་པ་རྣམ་ཤེས་ཀྱི་ཡོངས་དག་མིག་གི་ཤེས་པའི་ཅིག་ཤེས་པ་སྐྱེ་སྟངས་དེ་བཤད་དུས་རྣམ་བཅས་རང་རེད་བཞག་ཡུལ་དེའི་རྣམ་པ་གཏད་སྟོབས་ཀྱིས་དེའི་རྣམ་པ་ཞིག་ཤར་ནས། རྣམ་པ་དེ་ཨེ་ནི་ད་རིག་པའི་སྒོ་ནས་ཨེ་ནི་མིག་གི་གཟུགས་ཤེས་པ་ད་རང་ཤེས་ཀྱི། སངས་རྒྱས་ཀྱི་མ་དེ་འདྲ་བྱས། རྣམ་མེད་དུ་མཁྱེན་པ་འདི་པའི་ལུགས་མིན་པས་རྣམ་པ་ཤར་ནས་ཤེས་སོ། སྣང་ཡུལ་ཇི་སྙེད་པ་ཡང་མ་རིག་པའི་བག་ཆགས་ཀྱིས་མ་བསླད་པའི་སངས་རྒྱས་ཀྱི་མཚན་དཔེ་སོགས་དང་། མ་རིག་པའི་བག་ཆགས་ཀྱིས་འོ་ད་དེ། སྣང་ཡུལ་ཇི་སྙེད་པ་ཡང་མ་རིག་པའི་བག་ཆགས་ཀྱིས་མ་བསླད་པའི་སངས་རྒྱས་ཀྱི་མཚན་དཔེ་སོགས་དང་ལབ་དུས། ཟག་མེད་ལས་སངས་རྒྱས་ཀྱི་མཚན་དཔེ་དེ་རིགས་བཞག་ཡོང་གི་འདུག་ག་སངས་རྒྱས་ཀྱི་མཚན་དཔེ་སོགས་དང་མ་རིག་པའི་བག་ཆགས་ཀྱིས་བསླད་པའི་མ་དག་པའི་སྣོད་བཅུད་ལ་སོགས་པ་གཉིས་སོ། དེ་ཡི་དང་པོ་ནི་སངས་རྒྱས་ཀྱི་ས་ལ་ལྡོག་པའི་དོན་མེད་ལ། གཉིས་པ་ནི་ས་དེར་རྒྱུ་ལོག་པའི་ལྡོག་པ་ཡིན་ནོ། སྣང་ཚུལ་ནི་སངས་རྒྱས་ཀྱི་མཚན་དཔེ་མ་རིག་པ་མ་སྤངས་པའི་གང་ཟག་ལ་སྣང་བ་ན་རང་གི་མཚན་ཉིད་ཀྱིས་མ་གྲུབ་པ་བཞིན་དུ་དེར་སྣང་བ་ནི་ཡུལ་དེ་མ་རིག་པའི་བག་ཆགས་ཀྱི་དབང་གིས་བྱུང་བའི་རྒྱུ་མཚན་གྱིས་མིན་གྱི། ཡུལ་ཅན་དེ་མ་རིག་པའི་བག་ཆགས་ཀྱིས་བསླད་པའི་དབང་གིས་སྣང་བ་ཡིན་ཏེ། དེ་ནི་གང་ཟག་གཞན་ལ་དེ་ལྟར་སྣང་བ་ཙམ་གྱི་ངོས་ནས་ཡུལ་ཅན་དེ་ལ་སྣང་བ་མིན་པར་རང་ངོས་ནས་དེ་ལྟར་སྣང་བ་ཡིན་པའི་ཕྱིར་རོ། སངས་རྒྱས་ཀྱི་ཇི་སྙེད་པ་མཁྱེན་པའི་ཡེ་ཤེས་ལ། མ་རིག་པ་མ་སྤངས་པའི་ངོར་གཟུགས་སྒྲ་སོགས་རང་གི་མཚན་ཉིད་ཀྱིས་མ་གྲུབ་བཞིན་དུ་དེར་སྣང་བའི་དོན་རྣམས་སྣང་བ་ནི། མ་རིག་པའི་བསླད་པ་ཡོད་པའི་གང་ཟག་ལ་དེ་དག་སྣང་བ་ཁོ་ནའི་སྒོ་ནས་སངས་རྒྱས་ལ་སྣང་བ་ཡིན་གྱི་གང་ཟག་གཞན་གཅིག་ལ། ག་སོགས་དེ་དག་སྣང་བ་ཁོ་ནའི་སྒོ་ནས་སངས་རྒྱས་ལ་སྣང་བ་ཡིན་གྱི། གཞན་ལ་དེ་ལྟར་སྣང་བ་ལ་མ་ལྟོས་པར་སངས་རྒྱས་ཀྱི་རང་ངོས་ནས་སྣང་བ་མིན་ནོ། དེའི་ཕྱིར་གཟུགས་སོགས། བྱས་ཙང་མཚན་དཔེ་ལ་སོགས་པ། མ་དག་པའི་ད་སྣོད་བཅུད་ལ་སོགས་པ། ཡུལ་ཁོ་རང་ལས། མ་རིག་པས་བསླད་མ་བསླད་སྐད་ཆ་ཅིག་གསུང་ཡག་ཞིག་འདུག་ག་ཤེས་པ་གཅིག་པོ་མེད་པ་བྱས། ད་འདི་ནི་རྒྱུས་སྐྱེས་མ་སྐྱེས་བསམ་བཏང་ན་མ་གཏོགས་གཞན་ཁག་པོ་རེད་བ། ག་རེ་ཟེར་དགོས་ཡིན་ན། སངས་རྒྱས་ཀྱི་ཇི་སྙེད་པ་མཁྱེན་པའི་ཡེ་ཤེས་ལ་མ་རིག་པ་ད་འདི་འདྲ་བྱས། དེ་ལྟར་སྣང་བ་ལ་མ་ལྟོས་སངས་རྒྱས་ཀྱི་རང་ངོས་ནས་སྣང་བ། དེའི་ཕྱིར་གཟུགས་སོགས་རང་བཞིན་གྱིས་མ་གྲུབ་བཞིན་དུ་དེར་སྣང་བ་སངས་རྒྱས་མཁྱེན་པ་ཡང་མ་རིག་པ་དང་ལྡན་པ་ལ་དེ་ལྟར་སྣང་བའི་ངོས་ནས་ཡིན་གྱི་གང་ཟག་དེ་ལ་དེར་སྣང་བ་ལ་མ་ལྟོས་པར་སངས་རྒྱས་རང་གི་ངོས་ནས་དེ་ལྟར་སྣང་བའི་ཚུལ་གྱིས་མཁྱེན་པ་མིན་པས་དེར་སྣང་བས་འཁྲུལ་པར་འགྱུར་བའི་དོན་མེད་དེ། དེ་ནི་ཡེ་ཤེས་ལ་བསླད་པ་ཡོད་ནས་སྣང་བ་མིན་ཀྱང་ཡེ་ཤེས་དེས་ཤེས་བྱ་ཐམས་ཅད་མཁྱེན་དགོས་པའི་གནད་ཀྱིས་ཡིན་པས་སོ། དེ་ལྟར་རྣམ་པ་ཇི་སྙེད་པ་མཁྱེན་པའི་རང་ངོས་ནས་ནི་དངོས་པོ་ཐམས་ཅད་པ་བདག་མེད་པ་དང་རང་བཞིན་གྱིས་མེད་པའི་ངོ་བོར་སྣང་བས་ རྫུན་པ་སྒྱུ་མ་བཞིན་དུ་སྣང་གི་བདེན་པར་མི་སྣང་ལ། མ་རིག་པ་དང་ལྡན་པ་རྣམས་ལ་སྣང་བའི་ཆ་ནས་ཡེ་ཤེས་དེ་ལ་སྣང་བ་ན། གང་ཟག་གཞན་དེ་ལ་བདེན་པར་སྣང་བ་ཤར་བ་ཙམ་མོ། རིགས་པ་60་པ་ལས་ཀྱང་། དངོས་ལ་མཁས་པ་རྣམས་ཀྱིས་ནི། དངོས་པོ་མི་རྟག་བསླུ་བའི་ཆོས། སྲོག་དང་སྟོང་པ་བདག་མེད་པ། རྣམ་པར་དབེན་ཞེས་བྱ་བ་དང་ཞེས་གསུངས་ལ། དེའི་འགྲེལ་པ་ཡང་མཛད་པ་མཐར་ཕྱིན་པས་དེ་ལྟར་གཟིགས་པར་གསུངས་སོ། དེ་ལྟར་ན་དེ་ཉིད་ལས། བརྟགས་པའི་ངོ་བོས་དབེན་པ་ཡི། ཇི་ལྟར་སྣང་བ་འདི་ཁོ་ན། བརྟེན་ཏེ་སྐྱེས་པ་ཐམས་ཅད་ནི། ཐམས་ཅད་མཁྱེན་པས་མངོན་སུམ་གཟིགས། ཞེས་ཇི་སྙེད་པ་ཐམས་ཅད་མངོན་སུམ་དུ་ས་ལེ་གཟིགས་པ་དང་། གང་ཚེ་ཤེས་དང་ཤེས་བྱ་དང་། བདག་ཉིད་རྗེས་སུ་མི་མཐོང་བ། དེ་ནི་ཚད་མ་མི་འབྱུང་བས། གནས་པ་བརྟན་ཅིང་མི་ཤིགས་སོ་ཞེས། ཞེས་གཉིས་སྣང་ཉེ་བར་བཞག་པའི་ཏིང་ངེ་འཛིན་ལས་དུས་ནམ་ཡང་མི་ཤིགས་པར་བཤད་པ་གཉིས་ཀའི་ཚུལ་གསུངས་པ་རྣམས་ཀྱིས་ཇི་བཞིན་དུ་མ་གོ་བ་ལ་དེ་གཉིས་གང་རུང་ཅིག་མ་གཏོགས་པ་གཉིས་ཀ་ཁས་ལེན་པ་འགལ་བ་ན་ཡང་འགལ་བ་ནི་མེད་དེ། དེ་ཁོ་ན་ཉིད་གཟིགས་པ་དང་ཇི་སྙེད་པ་གཟིགས་པའི་ཡེ་ཤེས་གཉིས་ངོ་བོ་གཅིག་ཡིན་ཀྱང་ཡུལ་སོ་སོ་ལ་ལྟོས་ཏེ་རིགས་ཤེས་དང་ཐ་སྙད་པའི་ཤེས་པ་གཉིས་སུ་འགྲོ་བ་ཅུང་ཟད་ཀྱང་མི་འགལ་བའི་ཕྱིར་རོ། འདི་ཡང་ཞེས་ལྟ་བའི་སྐབས་སུ་ཆོས་ཅན་གཅིག་གི་སྟེང་གནས་པའི་རིགས་ཤེས་དང་ཐ་སྙད་པའི་ཚད་མ་གཉིས་ཀྱི་གཉིས་ཆོས་མི་འདྲ་བ་གཉིས་འོང་ཡང་འགལ་བ་ཅུང་ཟད་ཀྱང་མེད་པར་ལེགས་པར་ཤེས་པ་ལ་རག་ལས་སོ། འབྲས་བུའི་སྐབས་སུ་ཡེ་ཤེས་གཉིས་ཀྱིས་ཡུལ་འཇལ་བ་ལ་དེ་ཙམ་དུ་མ་ཟད་ཡུལ་དེ་ལ་ཚད་མ་གཉིས་གང་དུ་སོང་ལེགས་པར་ཤེས་ནས་ཡུལ་སོ་སོར་མ་ངེས་ཀྱང་ཡུལ་ཅན་གཉིས་གཞི་མཐུན་དུ་མི་འོང་བ་ཡང་ཤེས་པར་ནུས་ཏེ། འདིས་ནི་བདེན་པ་གཉིས་ཀྱི་མཚན་ཉིད་ཀྱི་ཞིབ་ཆའང་ཤེས་པར་བྱའོ། ཨོ་སྔོན་ལ་བྱམས་ཆོས། དང་གསུམ་པ། དོན་དམ་བདེན་པའི་དབྱེ་བ། དོན་དམ་བདེན་པ་ལ་དབྱེ་ན་འབྱུང་རིགས་ལས་སྟོང་པ་ཉིད་ལ་རྒྱས་པར་ཕྱེ་ན་སྟོང་པ་ཉིད་16་པོ་དང་། འབྲིང་དུ་ཕྱེ་ན་དངོས་པོ་དང་དངོས་པོ་མེད་པ་དང་། རང་དང་གཞན་གྱི་ངོ་བོ་སྟོང་པ་ཉིད་དེ་བཞི་དང་། བསྡུ་ན་གང་ཟག་དང་ཆོས་ཀྱི་བདག་མེད་གཉིས་སུ་གསུངས་པ་ལྟར་རོ། གཞུང་གཞན་ལས་ནི། དོན་དམ་པ་དངོས་དང་མཐུན་པའི་དོན་དམ་གཉིས་གསུངས་ཏེ། དབུ་མ་སྣང་བ་ལས་སྐྱེ་བ་མེད་པ་འདི་ཡང་དོན་དམ་པ་དང་མཐུན་པའི་ཕྱིར་དོན་དམ་པ་ཞེས་བྱ་ཡི། དངོས་སུ་ནི་མ་ཡིན་ཏེ། དངོས་སུ་ན་དོན་དམ་པར་སྤྲོས་པ་ཐམས་ཅད་ལས་འདས་པའི་ཕྱིར་རོ་ཞེས་དང་། དབུ་མ་རྒྱན་ལས་ཀྱང་དམ་པའི་དོན་དང་མཐུན་པའི་ཕྱིར་ཏེ། འདི་ནི་དམ་པའི་དོན་ཞེས་བྱ་ཡང་། ཡང་དག་མཐུན་ལ་སྤྲོས་པ་ཡི། ཚོགས་རྣམས་ཀུན་ལས་དེ་གྲོལ་ཡིན་ཞེས་དང་། དེ་ཉིད་ལས་ཀྱང་དེ་བཞིན་དུ་གསུངས་ཤིང་། དེ་ཉིད་རང་འགྲེལ་དང་རྒྱན་ལས་དོན་དམ་པར་སྐྱེ་བ་སོགས་བཀག་པ་ཀུན་རྫོབ་པར་བཤད་དོ། དེ་རྣམས་ཀྱི་དོན་ནི་སྔོན་གྱི་མང་པོས་རྣམ་གྲངས་པ་ཡིན་མིན་གྱི་དོན་དམ་བདེན་པ་གཉིས་བྱས་ནས་གཟུགས་སོགས་ལ་དོན་དམ་པར་སྐྱེ་སོགས་བཀག་པའི་སྟོང་ཉིད་ནི་སྔ་མ་ཡིན་ཞིང་། དེ་དོན་དམ་བདེན་པ་བཏགས་པ་བ་ཀུན་རྫོབ་བདེན་པ་མཚན་ཉིད་པ་དང་ཕྱི་མ་ནི་བློ་གང་གིས་ཀྱང་ཡུལ་དུ་བྱ་མི་ནུས་པས་ཤེས་བྱ་མིན་པར་འདོད་དོ། དེ་ནི་དེ་རྣམས་ཀྱི་དོན་མིན་པས། འདི་ལྟར་བཤད་དེ་ཡུལ་ཆོས་ཉིད་ལ་དོན་དམ་པར་བྱ་དགོས་མོད་ཀྱང་། ཡུལ་ཅན་རིགས་ཤེས་ལ་ཡང་དེར་བཤད་པ་མང་སྟེ། དེ་ཉིད་ལས་བསླུ་བ་མེད་པའི་རིག་པ་ནི་དོན་དམ་ཡིན་ཏེ་ཞེས་དང་། དབུ་མ་སྣང་བ་ལས་ཀྱང་གང་ཡང་དོན་དམ་པར་སྐྱེ་བ་མེད་ཅེས་བྱ་བ་ལ་སོགས་པ་མེད་པ་དེ་ལ་ཡང་དོན་ནི་འདི་ཡིན་པར་འདོད་དེ། ཡང་དག་པའི་ཐོས་པ་དང་བསམ་པ་དང་སྒོམ་པ་ལས་བྱུང་བའི་ཤེས་པ་ཐམས་ཅད་ནི་ཕྱིན་ཅི་མ་ལོག་པའི་ཡུལ་ཅན་ཡིན་པའི་ཕྱིར་དོན་དམ་པ་ཞེས་བྱ་སྟེ། འདིའི་དོན་དམ་པ་ཡིན་པའི་ཕྱིར་རོ་ཞེས་གསུངས་པ་ལྟར་རོ། རིགས་ཤེས་ལ་གཉིས་ལས། འཕགས་པའི་མཉམ་གཞག་མི་རྟོག་ཡེ་ཤེས་རྟོག་མེད་དང་། རྟགས་ལ་བརྟེན་ནས་དེ་ཁོ་ན་ཉིད་འཇལ་བའི་རིགས་ཤེས་རྟོག་བཅས་ལ་སོགས་པའོ། རིགས་ཤེས་རྟོག་བཅས་ལ་སོགས་པའོ་ཟེར། སོགས་སྒྲ་འདི་ག་རེ་བྱ་བ། རྟོག་གེ་འབར་བ་ལས་པའི་དོན་དམ་ལ་མི་རྟོག་ཡེ་ཤེས་དང་དེ་དང་རྗེས་སུ་མཐུན་པའི་ཤེས་རབ་གཉིས་བཤད་པའི་དགོངས་པ་དང་། དབུ་མ་སྣང་བ་ལས་དོན་དམ་གཉིས་བཤད་པ་ཉིད་ནི་དགོངས་པ་གཅིག་ཡིན་པས། དོན་དམ་གཉིས་བཤད་པ་ནི་ཡུལ་ཅན་ལ་མི་བྱེད་པར་ཡུལ་གྱི་དོན་དམ་ཁོ་ན་ལ་བྱེད་པ་ནི་གཞུང་གི་དོན་མིན་ནོ། དེ་ལ་དང་པོ་ནི་དེ་ཁོ་ན་ཉིད་ལ་འཇུག་པ་ན། བདེན་པ་དང་གཉིས་སྣང་གི་སྤྲོས་པ་ཅིག་ཅར་ ཅིག་ཅར་རང་གི་ཡུལ་དུ་གཅོད་ནུས་པའི་དོན་དམ་པ་དངོས་ཡིན་ཏེ། སྤྲོས་པ་ཐམས་ཅད་ལས་འདས་པ་ཞེས་པའི་དོན་ཡང་དེའོ། གཉིས་པས་ནི། རང་གི་ཡུལ་དུ་བདེན་པའི་སྤྲོས་པ་འགོག་ནུས་ཀྱང་གཉིས་སྣང་གི་སྤྲོས་པ་གཅོད་མི་ནུས་པས་འཇིག་རྟེན་ལས་འདས་པའི་དོན་དམ་པ་དང་རྣམ་པ་རྗེས་སུ་མཐུན་པས་མཐུན་པའི་དོན་དམ་མོ། གཟུགས་སོགས་ལ་དོན་དམ་པ་སྐྱེ་སོགས་བཀག་པའི་ཡུལ་གྱི་དོན་དམ་ལ་ཡང་ཚུལ་གཉིས་བཤད་དགོས་ན། དེ་ལ་ནི་ཡུལ་གྱི་སྟོང་ཉིད་དེ་རིགས་ཤེས་རྟོག་མེད་ཀྱི་ངོར་ནི། དེ་ལ་ནི་ཡུལ་གྱི་སྟོང་ཉིད་དེ་རིགས་ཤེས་རྟོག་མེད་ཀྱི་ངོར་ནི་སྤྲོས་པ་གཉིས་ཆ་དང་བྲལ་བའི་དོན་དམ་དངོས་ཡིན་ལ། རིགས་ཤེས་རྟོག་བཅས་ཀྱི་ངོར་ནི་སྤྲོས་པ་ཕྱོགས་གཅིག་ཙམ་དང་བྲལ་བའི་སྤྲོས་པ་གཉིས་ཆ་དང་བྲལ་བའི་དོན་དམ་དངོས་མིན་གྱི། སྤྱིར་དོན་དམ་བདེན་པ་དངོས་མིན་ཟེར་བ་མིན་ནོ། དེས་ན་བློ་འགའ་ཞིག་གི་ངོར་གཉིས་སྣང་གི་སྤྲོས་པ་ཐམས་ཅད་དང་བྲལ་བ་མ་གཏོགས་པ། འོ་ད་དེ། དེས་ན། བློ་འགའ་ཞིག་གི་ངོར་གཉིས་སྣང་གི་སྤྲོས་པ་ཐམས་ཅད་དང་བྲལ་བ་མ་གཏོགས་པ། བདེན་སྟོང་དེ་སྣང་བའི་སྤྲོས་པ་ཐམས་ཅད་དང་བྲལ་བ་མི་སྲིད་པས། བདེན་སྟོང་ཟེར་ཡ་དེ་རྟེན་ཅིང་འབྲེལ་པར་འབྱུང་བ་བཤད་ཀྱི་ཡོད་རེད། ཁོ་ཆོས་ཅན་གཞི་བརྟེན་ནས་བཏགས་པ་ཅིག་ཡོད་ནི། འོ་ད་དེ་ལྟོས་མེད་རང་དབང་གིས་གྲུབ་པས་སྟོང་བ་དེ་དེའི་དོན་དམ་བདེན་པ་དེའི་སྟོང་ཉིད་བཤད་ཀྱི་ཡོད་པ་ཡིན་དུས། བདེན་སྟོང་དེ་སྣང་བའི་སྤྲོས་པ་ཐམས་ཅད་དང་བྲལ་བ་མི་སྲིད་པས། དོན་དམ་བདེན་པ་ཡིན་ན། གཉིས་སྣང་གི་སྤྲོས་པ་ཐམས་ཅད་དང་བྲལ་དགོས་པ་ནི་གཞུང་གི་དོན་མིན་ནོ། དེས་ན་སྒྱུ་མ་རིགས་གྲུབ་པའི་གཞི་ཕུང་པོ་ལྟ་བུ་དང་བདེན་སྟོང་གི་སྣང་བ་གཉིས་ཚོགས་པ་རིགས་ཤེས་རྗེས་དཔག་གིས་གྲུབ་པའི་དོན་ཙམ་དོན་དམ་བདེན་པར་འདོད་པ་ནི། ཁ་སང་ལྷག་མཐོང་ཆེན་མོའི་དབུ་དེ་གསུངས་བཞག་ད་དེ་གི་ཞིབ་ཆ་ཞིག་ཐོན་ཡོང་གི་རེད། དེས་ན་སྒྱུ་མ་རིགས་གྲུབ་པའི་གཞི་ཕུང་པོ་ལྟ་བུ་དང་བདེན་སྟོང་གི་སྣང་བ་གཉིས་ཚོགས་པ་རིགས་ཤེས་རྗེས་དཔག་གིས་གྲུབ་པའི་དོན་ཙམ་དོན་དམ་བདེན་པར་འདོད་པ་ནི་མཐུན་པའི་དོན་དམ་དུ་འགྱུར་གྱི་དོན་དམ་བདེན་པ་མིན་ནོ། མིན་ནོ། དོན་དམ་བདེན་པ་མིན་ནོ། བདེན་པའི་གཅིག་དང་དུ་བྲལ་གྱི་སྣང་བས་མྱུ་གུ་སོགས་བདེན་མེད་ཀྱི་སྣང་བར་གྲུབ་པ་ཡང་གཞི་དེ་བདེན་པར་ཡོད་མེད་ཐེ་ཚོམ་མ་ཆོད་པའི་གང་ཟག་རྟོག་ལྡན་ལ་ནི་དེ་ལྟར་གྲུབ་པའི་དོན་མེད་ལ། ཐེ་ཚོམ་ཆོད་པ་ལ་ནི་རྟགས་དེ་རྟགས་ཡང་དག་ཏུ་མི་འགྱུར་བ་དང་། དབུ་མ་སྣང་བ་ལས་གཅིག་དུ་བྲལ་གྱི་རྟགས་ཆོས་གཉིས་ཀ་རྣམ་བཅད་ཙམ་དུ་བཟུང་ཞིང་གཅིག་དང་དུ་མ་མིན་པ་དང་། དེ་གཉིས་སུ་མེད་པ་གང་རྟགས་སུ་བྱས་ཀྱང་འདྲ་བར་གསུངས་པ་ནི་མ་ཡིན་དགག་ལ་མི་བྱེད་པ་དེ་ཉིད་ཀྱི་དཔེར་བརྗོད་ལས་ཤེས་པས་སློབ་དཔོན་ཞི་བ་འཚོ་ཡབ་སྲས་དང་སློབ་དཔོན་སེང་གེ་བཟང་པོའི་བཞེད་པ་གཏན་མིན་ནོ། སྣང་བ་ལ་དགག་བྱའི་སྤྲོས་པ་རྣམ་པར་བཅད་པ། སྣང་བ་ལ་དགག་བྱའི་སྤྲོས་པ་རྣམ་པར་བཅད་པ་ལ་རྣམ་བཅད་དང་ཡོངས་གཅོད་གཉིས་སུ་བྱས་པས། ཕྱི་མ་ཡོངས་གཅོད་རྗེས་དཔག་གིས་གཞལ་བའི་དོན་ཙམ་དོན་དམ་བདེན་པར་འདོད་པ་ཡང་དབུ་མ་པ་ཆེན་པོ་སུ་ཡང་མི་བཞེད་དོ། ད་ཁ་སང་འདི་ཞིབ་ཕྲ་གསལ་ཡོང་གི་འདུག་བ། རྣམ་བཅད་དང་ཡོངས་གཅོད་སྤྲོས་པ་རྣམ་པར་བཅད་ཙམ་དེ་ལ་རྣམ་བཅད་དང་ཡོངས་གཅོད་གཉིས་ཕྱེ། ད་འདི་གསུངས་པ་རེད། ཚུལ་འདིས་ལམ་རིམ་རྒྱས་པར་འདི་དག་གི་རྣམ་གཞག་བཤད་པ་ཡང་ཞིབ་ཏུ་ཤེས་པར་བྱའོ། སྐྱེ་སོགས་བཀག་པ་མཐུན་པའི་དོན་དུ་བཤད་པའི་འཕྲོ་ལ་དེ་ཉིད་རང་འགྲེལ་ལས། གཞན་དག་ནི་ཡང་དག་པ་ཁོ་ནར་འཛིན་པས་ཡང་ཞེས་བྱ་བ་ནི་བསྡུས་པའི་དོན་ནོ། དེ་ཡང་རིགས་པས་དཔྱད་ན་ཀུན་རྫོབ་ཁོ་ན་དེ་ཅིའི་ཕྱིར་ཞེ་ན། དགག་བྱ་ཡོད་པ་མ་ཡིན་པས་ཡང་དག་ཏུ་ནི་འགའ་མི་སྲིད། ཞེས་གཞན་དག་སེམས་ཙམ་པ་དགག་གཞི། ཞེས་གཞན་དག་སེམས་ཙམ་པ་དགག་གཞི་ལ་ཆོས་བདག་བཀག་པའི་དགག་པའི་སྟོང་པ་ཉིད་ཡང་དག་ཏུ་གྲུབ་པར་འདོད་པ་དང་། རང་ལུགས་ཀྱི་དགག་བྱ་ཆོས་བདག་མེད་པས་དེ་བཀག་པའི་དགག་པ་ཡང་དགག་པ་ཡང་དག་པ་མ་གྲུབ་ཅེས་གསུངས་པས། དོན་དམ་པར་སྐྱེ་སོགས་བཀག་པ་ཀུན་རྫོབ་པར་བཞག་པ་ནི་ཀུན་རྫོབ་ཏུ་ཡོད་པའི་དོན་ཡིན་གྱི་ཀུན་རྫོབ་ཡིན་པར་སྟོན་པ་མིན་ནོ། ཡང་དེ་ཉིད་ལས་ཡང་དག་པའི་སྐྱེ་སོགས་དངོས་པོ་སྣང་བ་ན་མི་སྣང་བས། ལོག་པའི་ཀུན་རྫོབ་ཡིན་པ་བཞིན་དུ་ཡང་དག་པའི་སྐྱེ་སོགས་བཀག་པ་ཡང་ལོག་པའི་ཀུན་རྫོབ་ཏུ་འགྱུར། དེ་ནི་དགག་གཞི་དངོས་པོ་སྣང་བ་ན་མི་སྣང་ངོ་ཞེས་པའི་ལན་དུ། མི་སྣང་བ་མ་ཡིན་ཏེ། དངོས་པོའི་ངོ་བོ་དང་ཐ་མི་དད་པའི་ཕྱིར་རོ་ཞེས་སྔོན་པོ་ལྟ་བུ་སྣང་བ་ན་དེའི་བདེན་སྟོང་སྣང་བར་བཤད་པ་ནི་བདེན་པར་མེད་པར་བཀག་པའི་རྣམ་བཅད་ཙམ་མིག་ཤེས་ལ་སྣང་བ་མིན་གྱི་མ་ཡིན་དགག་ལ་དགོངས་པས་དེ་འདྲ་དེའི་ཀུན་རྫོབ་པ་མཚན་ཉིད་པ་ཡིན་ཀྱང་བདེན་པ་བཅད་ཙམ་གྱིས་སྟོང་པ་དོན་དམ་བདེན་པར་མི་འགལ་ལོ། དབུ་མ་རྒྱན་ལས་དོན་དམ་པར་སྐྱེ་སོགས་བཀག་པ་ཡིན་ཡང་ཀུན་རྫོབ་ཏུ་རྟོགས་པ་ཡིན་ཀྱང་། མ་རེད། དོན་དམ་པར་སྐྱེ་བ་སོགས་བཀག་པ་ཡང་དག་ཀུན་རྫོབ་ཏུ་རྟོགས་པ་ཡིན་ཀྱང་དོན་དམ་དོན་དམ་པ་དང་མཐུན་པས་དེར་བཤད་ལ། དོན་དམ་པ་ནི་དངོས་པོ་ཡོད་མེད་སོགས་ཀྱི་སྤྲོས་པའི་དྲ་བ་མཐའ་དག་སྤངས་པར་གསུངས་པའི་སྤྲོས་པའི་དྲ་བ་ནི་དེ་ཉིད་རང་འགྲེལ་ལས། དེ་ཉིད་ཀྱི་ཕྱིར་ན། དེ་ཉིད་ཕྱིར་ན་དེ་སྟོང་མིན། མི་སྟོང་མ་ཡིན་ཡོད་མེད་མིན། མི་སྐྱེ་མ་ཡིན་སྐྱེ་མིན་མིན། ཞེས་དེ་ལ་སོགས་པ་བཅོམ་ལྡན་གསུངས་ཞེས་དང་། དེ་ཅིའི་ཕྱིར། དེ་ཅིའི་ཕྱིར་ཞེ་ན། དེ་ནི་སྤྲོས་པ་མེད་པ་ཡིན་ནོ། དེ་ཁོ་ན་ནི་རྟོག་པའི་དྲ་བ། དེ་ཁོ་ན་ནི་རྟོག་པའི་དྲ་བ། དེ་ཁོ་ན་ནི་རྟོག་པའི་དྲ་བ་ཐམས་ཅད་དང་བྲལ་བའོ་ཞེས་རྟོག་པའི་དྲ་བ་ལ་སྤྲོས་པའི་དྲ་བ་ཞེས་པ་ལྟར་ཡིན་ལ། དེ་ཡང་དེ་ཁོ་ན་ཉིད་མངོན་སུམ་དུ་རྟོགས་པའི་ངོར་རྟོགས་པས་དེ་ནི་དོན་དམ་དངོས་དང་དེ་ལྟར་མ་གྱུར་པའི་རིགས་ཤེས་ཡུལ་ཅན་ནི། སྔ་མའི་རྗེས་མཐུན་པ་ཡིན་པ་སོགས་ནི་སྔར་བཞིན་དུ་ཡང་དག་པའི་སྐྱེ་བ་སོགས་བཀག་པ་ལ་ཡང་འདིས་བཀག་པའི་རིགས་ཤེས་དང་། དེའི་གཞལ་བྱ་གཉིས་ཡོད་ལ། ཡང་དག་པའི་ཀུན་རྫོབ་ཏུ་འཇོག་ཚུལ་ཡང་དེས་དེ་ནི་ཤེས་པ་འཇོག་པ་དེ་ཉིད་ཀྱི་སྤྲོས་པ་ཡིན་ནོ་ཅོག་གི་བྲལ་བ་དང་བྲལ་བར་བཤད་ཚུལ། དེ་ནི་སྐབས་མང་པོ་ཞིག་ཏུ་ཉེ་བར་མཁོ། གསུམ་པ་བདེན་གཉིས་ཀྱི་དྲང་ངེས་བསྟན་པ་ལ་གཞི་གང་ཞིག་རྫུན་པ་བསླུ་བའི་དོན་དུ་ཡོངས་སུ་བཅད་ན་མི་བསླུ་བའི་དོན་ཡིན་པ་རྣམ་པར་བཅད་དགོས་པས་བསླུ་མི་བསླུ་ནི་ཕན་ཚུན་སྤངས་ཏེ་གནས་པའི་འགལ་བའོ། དེ་ནི་ཤེས་བྱ་ཐམས་ཅད་ལ་ཕན་ཚུན་སྤངས་པའི་ཚུལ་གྱིས་ཁྱབ་བྱེད་དུ་འཇུག་པའི་དང་ཕུང་པོ་གསུམ་པ་ཡང་ལྡོག་གོ། དེའི་ཕྱིར་ཤེས་བྱ་ལ་བདེན་གཉིས་སུ་གྲངས་ངེས་པར་ཤེས་པར་བྱའོ། ཡབ་སྲས་མཇལ་བ་ལས་ཀྱང་འདི་ལྟར་དེ་བཞིན་གཤེགས་པས་ཀུན་རྫོབ་དང་དོན་དམ་པ་གཉིས་ཐུགས་སུ་ཆུད་དེ། ཤེས་པར་བྱ་བ་ཡང་ཀུན་རྫོབ་དང་དོན་དམ་པའི་བདེན་པ་འདིར་ཟད་དོ་ཞེས། ཤེས་བྱ་ཐམས་ཅད་བདེན་པ་གཉིས་སུ་ཟད་པར་གསུངས་ལ། འཕགས་པ་དེ་ཁོ་ན་ཉིད་ངེས་པར་བསྟན་པའི་ཏིང་ངེ་འཛིན་ལས་ཀྱང་གང་ཞིག་ཀུན་རྫོབ་དེ་བཞིན་དོན་དམ་པ་བདེན་པའི་བདེན་པ་གསུམ་པ་གང་ཡང་མ་མཆིས་སོ་ཞེས་བདེན་གཉིས་སུ་གྲངས་ངེས་པར་གསལ་བར་གསུངས་སོ། བདེན་གཉིས་ཀྱི་རྣམ་དབྱེ་ཤེས་ན་ཐུབ་པའི་བཀའ་ལ་མི་རྨོངས་པ་དང་། མི་ཤེས་ན་ནི་བསྟན་པའི་དེ་ཁོ་ན་ཉིད་མི་ཤེས་པར་གསུངས་ལ། དེ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་ཤིང་རྟ་གཏན་ལ་ཕབ་པ་ལྟར་ཤེས་དགོས་ཏེ། འཇུག་པ་ལས། སློབ་དཔོན་ཀླུ་སྒྲུབ་ཞེས་བྱ་བ་ནི་ཕྱི་རོལ་རྒྱུད་ལ་བཞེད་པའི་ཐ་མི་དང་། དེ་ལ་ཀུན་རྫོབ་དེ་ཉིད་དེ་ལ་མཉམ་པ། དེ་ལས་མཉམ་པ་དག་པ་དོན་ཡིན་མིན་ན། ཐ་སྙད་དམ་པ་དོན་དམ་ཡོད་པ་དེ་ལ་ཡང་ཞུགས་པ་ཡིན་ན་ཡང་ངེས་མི་ཤེས་པ། དེ་ནི་རྣམ་རྟོག་འདོད་པ་ལམ་ངན་ཞུགས་ཞེས་གསུངས་པས། ཐར་པ་འདོད་པ་རྣམས་ཀྱིས་བདེན་གཉིས་ལ་མཁས་པར། བདེན་གཉིས་ལ། ག་ས། བདེན་གཉིས་ལ་མཁས་པར་བྱ་བ། ལ་དེའི་ཤོག་གཉིས་ཡང་ཡོད་དེ་དང་། 26 26། དེ་ཤོག་གཉིས་འདུག་ག་དེ། དེ་ཉིད་ལ་མཁས་པར་བྱ་བ་ཤིན་ཏུ་གལ་ཆེའོ། འདུག་སེ་བྱས། ད་དེ་ནས་གཉིས་པ་ལྷག་མཐོང་གི་རབ་དབྱེ་བཤད་པ་ཟེར་ཡང་ཕར་ཡིན་ད། གཉིས་པ་ལྷག་མཐོང་གི་རབ་ཏུ་དབྱེ་བ་ནི། དེ་ལྟར་སྐྱེས་བུ་དམ་པ་ལ་བརྟེན་པ་དང་། མང་དུ་ཐོས་པ་ཡོངས་སུ་བཙལ་བ་དང་། ཚུལ་བཞིན་དུ་བསམ་པ་སྟེ་མ་མཐོང་དག་གི་ཚོགས་གསུམ་པོ་གོམས་རིམ་མར་པ་ལས་གསུངས་པ་དེ་ནི་བརྟེན་པ་ལ་བརྟེན་ནས་བདག་མེད་པ་ཉིད་རྟོགས་པའི་ལྟ་བ་གཉིས་པ་རྣམ་པར་ལྷག་མཐོང་བསྒོམ་པར་བྱའོ། འོ་ན་བསྒོམ་པར་བྱ་བའི་ལྷག་མཐོང་དུ་ཞིག་ཡིན་ན། འདི་ན་ས་མཐོན་པོའི་ལྷག་མཐོང་རྣམ་པ་རེ་ཞིག་གཙོར་མི་སྟོན་གྱི། སོ་སོ་སྐྱེ་བོའི་དོན་གྱི་བསྒོམ་པར་བྱ་བའི་ལྷག་མཐོང་གཙོ་ཆེར་སྟོན་པ་ཡིན་ནོ། དེ་ཡི་ལྷག་མཐོང་ཡོངས་སུ་རྫོགས་པ་ནི་རྣམ་པ་བཞི་དང་རྣམ་པ་གསུམ་དང་རྣམ་པ་དྲུག་གི་ལྷག་མཐོང་བསྒོམ་པའོ། རྣམ་པ་བཞི་ནི་གོ་རིམ་ལས་གསུངས་པའི་རྣམ་པར་འབྱེད་པ་ལ་སོགས་པ་བཞིའོ། རྣམ་པར་འབྱེད་པ་ནི་ཇི་སྙེད་པ་ལ་དམིགས་པའོ། རབ་ཏུ་རྣམ་པར་འབྱེད་པ་ནི་ཇི་ལྟ་བ་ལ་དམིགས་པའོ། དང་པོ་ལ་ཡོངས་སུ་བརྟག་པ་དང་ཡོངས་སུ་དཔྱོད་པ་གཉིས་ཡོད་ལ། གཉིས་པ་ལ་ཡང་རྟོག་པ་དང་དཔྱོད་པ་གཉིས་ཡོད་དེ། དོན་རགས་པ་དང་ཕྲ་བ་རྣམ་པར་འབྱེད་པའོ། དེ་ལྟར་ཡང་ས་ལས་གཏན་ལ་ཕབ་པ་ལྷག་མཐོང་རྣམ་པ་དུ་ཞིག་གང་། ལྷག་མཐོང་རྣམ་པ་བཞི་གང་ཞེ་ན། འདི་ལ་དགེ་སློང་འདི་ལྟ་སྟེ། ནང་གི་སེམས་བསྐྱེད་པའི་ཞི་གནས་ལ་བརྟེན་ནས་ཆོས་རྣམས་རྣམ་པར་འབྱེད་པ་དང་། རབ་ཏུ་རྣམ་པར་འབྱེད་པར་བྱེད་པ་དང་། ཡོངས་སུ་རྟོག་པར་བྱེད་པ་དང་། ཡོངས་སུ་དཔྱོད་པར་བྱེད་པའོ། དེ་ལ་ཇི་ལྟར་རྣམ་པར་འབྱེད་པར་བྱེད་ཅེ་ན། རྣམ་པར་འབྱེད་པར་བྱེད་ཅེ་ན། དཔྱད་པ་རྣམ་པར་སྦྱོང་བའི་དམིགས་པ་དང་། ཁྱབ་པའི་དམིགས་པ་དང་། ཉོན་མོངས་པ་རྣམ་པར་སྦྱོང་བའི་དམིགས་པ་དང་། རྣམ་པ་ཇི་སྙེད་ཡོད་པ་ཉིད་ཀྱིས་རྣམ་པར་འབྱེད་པར་བྱེད་པ། རྣམ་པར་འབྱེད་པར་བྱེད་དོ། ཇི་ལྟ་བ་བཞིན་དུ་ཡོད་པ་ཉིད་ཀྱིས་ནི། རབ་ཏུ་རྣམ་པར་འབྱེད་པར་བྱེད་པ་ཡིན་ནོ། ཤེས་རབ་དང་ལྡན་པས་ཡིད་ལ་བྱེད་པ། རྣམ་པར་རྟོག་པ་དང་བཅས་པས་མཚན་མར་འཛིན་པར་བྱེད་པའི་ཚེ་ན་ནི་ཡོངས་སུ་རྟོག་པར་བྱེད་པ་ཡིན་ནོ། ཡང་དག་པར་རྟོག་པར་བྱེད་པའི་ཚེ་ན་ནི་ཡོངས་སུ་དཔྱོད་པར་བྱེད་དོ་ཞེས་སོ། ཀུན་ལས་བཏུས་ལས་ཀྱང་། ལྷག་མཐོང་གི་ལམ་ལ་བཞི་པོ་དེར་གསུངས་ཤིང་། ཇི་བཞིན་མན་ངག་ཏུ་ཡང་དེ་དག་གི་ངོས་འཛིན་ཉེ་ས་ལྟར་གསུངས་སོ། རྣམ་པ་གསུམ་ཡང་མདོ་སྡེ་དགོངས་འགྲེལ་ནས་བཅོམ་ལྡན་འདས་ལྷག་མཐོང་ལ་རྣམ་པ་དུ་མཆིས། བྱམས་པ་རྣམ་པ་གསུམ་པོ་དེ་མཚན་མ་ལས་བྱུང་བ་དང་། ཡོངས་སུ་ཚོལ་བ་ལས་བྱུང་བ་དང་། སོ་སོར་རྟོག་པ་ལས་བྱུང་བའོ། མཚན་མ་ལས་བྱུང་བ་གང་ཞེ་ན། ཏིང་ངེ་འཛིན་སྤྱོད་ཡུལ་རྣམ་པར་རྟོག་པ་དང་བཅས་པའི་གཟུགས་བརྙན་འབའ་ཞིག་ཡིད་ལ་བྱེད་པའི་ལྷག་མཐོང་གང་ཡིན་པའོ། ཡོངས་སུ་ཚོལ་བ་ལས་བྱུང་བ་གང་ཞེ་ན། དེ་དང་དེར་ཤེས་རབ་བསྐྱེད་པའི་ཤིན་ཏུ་ལེགས་པར་རྟོགས་པས། ཤིན་ཏུ་ལེགས་པར་མ་རྟོགས་པའི་ཆོས་དེ་དག་ཉིད་ཤིན་ཏུ་ལེགས་པར་རྟོགས་པར་བྱ་བའི་ཕྱིར། ཡིད་ལ་བྱེད་པའི་ལྷག་མཐོང་གང་ཡིན་པའོ། སོ་སོར་རྟོག་པ་ལས་བྱུང་བ་གང་ཞེ་ན། དེ་དང་དེར་ཤེས་རབ་ཀྱིས་ཤིན་ཏུ་ལེགས་པར་རྟོགས་པའི་ཆོས་རྣམས་ལ་རྣམ་པར་གྲོལ་བས་ཤིན་ཏུ་ལེགས་པར་བདེ་བ་ལ་རེག་པར་བྱ་བའི་ཕྱིར། ཡིད་ལ་བྱེད་པའི་ལྷག་མཐོང་གང་ཡིན་པའོ་ཞེས་གསུངས་སོ། འདི་ལ་ཉན་སར་ཐོས་པ་དང་གཟུང་བའི་ཆོས་གསུངས་པ། གདམས་ངག་ལ་མཉམ་པར་བཞག་པའི་ས་པའི་ཡིད་ལ་བྱེད་པས་ཡིད་ལ་བྱེད་ཅིང་སེམས་པར་མི་བྱེད་ལ། རྟོག་པ་དང་སྦྱར་བ་དང་ཉེ་བར་རྟོག་པར་མི་བྱེད་པ་ནི་མཚན་མ་ཙམ་སྐྱེས་པའི་རྗེས་སུ་ཞུགས་པ་དང་། གང་གི་ཚེ་སེམས་པ་ནི་ཉེ་བར་རྟོག་པར་བྱེད་པ་དེའི་ཚེ་ནི་ཡོངས་སུ་བཙལ་བའི་རྗེས་སུ་ཞུགས་པ་དང་། དེ་ལ་གཏན་ལ་ཕབ་པ་ལ་དེ་བཞིན་དུ་སོ་སོར་རྟོག་པར་བྱེད་པ་ནི་ཡོངས་སུ་བཙལ་བ་ལ་སོ་སོར་རྟོག་པའི་རྗེས་སུ་ཞུགས་པ་སྟེ། དེ་ནི་ལྷག་མཐོང་གི་སྒོ་གསུམ་དུ་གསུངས་སོ། དོན་དེ་དག་མདོར་བསྡུས་ནས་དང་པོ་ནི་བདག་མེད་པའི་དོན་ལྟ་བ་ལ་དམིགས་ནས། དེའི་མཚན་མ་ཡིད་ལ་བྱེད་པ་ཡིན་གྱི་གཏན་ལ་ཕབ་པ་མ་གཏོགས་མི་བྱེད་པའོ། གཉིས་པ་ནི་སྔར་མ་ངེས་པ་ངེས་པར་བྱ་བའི་ཕྱིར་གཏན་ལ་ཕབ་པའོ། གསུམ་པ་ནི་ངེས་ཟིན་པའི་དོན་ལ་སྔར་བཞིན་དུ་དཔྱོད་པར་བྱེད་པའོ། རྣམ་པ་དྲུག་ནི་གཞི་དྲུག་ལ་དམིགས་པ་སྟེ། དེ་ཡང་ ཡོངས་སུ་ཚོལ་བའི་ལྷག་མཐོང་གི་ཚུལ་དུ་གསུངས་པ་འདི་ཡང་དོན་དང་དངོས་པོ་དང་མཚན་ཉིད་དང་ཕྱོགས་དང་དུས་དང་རིགས་པ་ཡོངས་སུ་རྫོགས་པར་བྱེད་ཅིང་བཙལ་ནས་ཀྱང་དེ་དག་ལ་སོ་སོར་རྟོག་པའོ། དེ་ལ་དོན་འཚོལ་བ་ནི་ཚིག་འདིའི་དོན་ནི་འདི་ཡིན་ནོ་ཞེས། ཚིག་འདིའི་དོན་ནི་འདི་ཡིན་ནོ་ཞེས། འཚོལ་བའོ། དངོས་པོ་འཚོལ་བ་ནི་འདི་ནི་ནང་གིའོ། འདི་ནི་ཕྱིའི་དངོས་པོ་ཞེས་འཚོལ་བའོ། མཚན་ཉིད་འཚོལ་བ་ནི་གཉིས་ཏེ། འདི་ནི་རང་གི་མཚན་ཉིད་དོ། འདི་ནི་སྤྱིའི་མཚན་ཉིད་དོ་ཞེས་པའམ་ཐུན་མོང་བ་དང་ཐུན་མོང་མ་ཡིན་པ་འཚོལ་བའོ། ཕྱོགས་འཚོལ་བ་ནི་ནག་ཕྱོགས་སྐྱོན་དང་ཉེས་དམིགས་ཀྱི་སྒོ་ནས་འཚོལ་བ། དཀར་ཕྱོགས་ནི་ཡོན་ཏན་དང་ཕན་ཡོན་གྱི་སྒོ་ནས་འཚོལ་བའོ། དུས་འཚོལ་བ་ནི་འདས་པའི་དུས་ན་འདི་ལྟར་འབྱུང་ངོ་། མ་འོངས་པའི་དུས་ན་འདི་ལྟར་འབྱུང་ངོ་། ད་ལྟར་བའི་དུས་ན་འདི་ལྟར་ཡོད་དོ་ཞེས་འཚོལ་བའོ། རིགས་པ་འཚོལ་བ་ནི་རིགས་པ་བཞི་ལ། རིགས་པ་བཞི་ལས། ལྟོས་པའི་རིགས་པ་ནི་འབྲས་བུ་རྣམས་འབྱུང་བ་དང་། འབྲས་བུ་རྣམས་འབྱུང་བ་རྒྱུ་དང་རྐྱེན་ལ་ལྟོས་པའོ། འདི་ཡང་ཀུན་རྫོབ་པ་དང་དོན་དམ་པ་དེ་དག་གི་གཞི་རྣམས་སོ་སོའི་སྒོ་ནས་འཚོལ་བའོ། བྱ་བ་བྱེད་པའི་རིགས་པ་ནི། མེས་བསྲེགས་པའི་བྱ་བ་བྱེད་པ་སོགས་ཆོས་རྣམས་ཀྱི་རང་རང་གི་བྱ་བ་བྱེད་པའོ། འདི་ཡང་། འདི་ནི་ཆོས་སོ། འདི་ནི་བྱེད་པའོ། འདི་ནི་ཆོས་འདིས་ནི་བྱ་བ་དེ་བྱེད་དོ་ཞེས་འཚོལ་བའོ། འཐད་པས་སྒྲུབ་པའི་རིགས་པ་ནི། ཚད་མ་དང་མི་འགལ་བར་དོན་སྒྲུབ་པའོ། འདི་ཡང་ཅི་འདི་ལ་མངོན་སུམ་དང་རྗེས་དཔག་དང་ཡིད་ཆེས་པའི་ལུང་གི་ཚད་མ་གསུམ་པོ་ཡོད་དམ་མེད་ཡིན་པར་འཚོལ་བའོ། ཆོས་ཉིད་ཀྱི་རིགས་པ་ནི། མེ་ཚ་བ་དང་ཆུ་རླན་པ་སོགས་རྣམ་པ་དེ་དག་གི་ཆོས་ཉིད་དུ་འཇིག་རྟེན་ན་གྲགས་པའི་ཆོས་ཉིད་དང་། བསམ་གྱིས་མི་ཁྱབ་པའི་ཆོས་ཉིད་དང་གནས་པའི་ཆོས་ཉིད་ལ་མོས་པ་བྱེད་ཅིང་དེ་ལྟར་ཡིན་པའི་རྒྱུ་མཚན་གཞན་སེམས་པར་མི་བྱེད་དེ། དེ་ལ་སོགས་པའོ། དེ་ལྟར་དྲུག་ཏུ་བཞག་པ་ནི་རྣལ་འབྱོར་པས་ཤེས་པར་བྱ་བ་ནི་གསུམ་དུ་ངེས་ཏེ། སྨྲས་པའི་དོན་དང་ཤེས་བྱ་ཇི་སྙེད་པ་དང་ཞེས་བྱ་བའོ། དེ་ལ་དང་པོའི་དབང་དུ་བྱས་ནས་སོ། དང་པོའོ། གཉིས་པའི་དབང་དུ་བྱས་ནས་དངོས་པོ་འཚོལ་བ་དང་རང་གི་མཚན་ཉིད་འཚོལ་བ་གཉིས་སོ། གསུམ་པའི་དབང་དུ་བྱས་ནས་ལྷག་མ་གསུམ་དང་སྤྱིའི་མཚན་ཉིད་འཚོལ་བ་བཞག་གོ། ཉན་ས་ལས་པ་འདི་ནི་ལྷག་མཐོང་གི་སྒོ་གསུམ་པོ་འདུ་བ་བཞི་རབ་ཏུ་དབྱེ་བ་རྣམ་པ་དྲུག་ལ་དམིགས་པ་ཡིན་ཏེ། མདོར་བསྡུ་ན་དེ་ནི་ལྷག་མཐོང་ཐམས་ཅད་ཡང་དག་པར་སྡུད་པ་ཡིན་ནོ། དེར་ཞེས་དེར་བཤད་པ་དེ་དག་གིས་ལྷག་མཐོང་ཐམས་ཅད་སྡུད་པར་གསུངས་སོ། དེ་ཡང་དང་པོར་བཤད་པའི་ལྷག་མཐོང་བཞིའི་སྒོ་ནས་གསུམ་ཡིན་ལ། དེ་གསུམ་གྱིས་ཡོངས་སུ་བཙལ་བའི་རྗེས་ཞུགས་པའི་ཚུལ་ལུགས་དྲུག་ཏུ་གསུངས་པས། སྒོ་གསུམ། སྒོ་གསུམ་དང་འཚོལ་བ་དྲུག་ནི་སྔ་མ་བཞི་ལས་ལྡོག་ན་ངོ་། སྔ་ཕྱི་བའི་བསྒྲིམས་ཏེ་འཇུག་པའི་ཡིད་བྱེད་ལ་སོགས་གཞན་ཡང་ཞི་ལྷག་གཉིས་ཀའི་ཐུན་མོང་བ་ཡིན་པས་ཉན་ས་གསུངས་པ་ལྟར་ལྷག་མཐོང་ལ་ཡང་ཡིད་ལ་བྱེད་པ་བཞི་ཡོད་དོ། དེས་ན་ཤེར་ཕྱིན་མན་ངག་ལས་དེ་ལྟར་ལྷག་མཐོང་རྣམ་པ་བཞི་བསྒོམ་པ་ཡོངས་སུ་རྫོགས་པས་ནི་གནས་ངན་གྱི་འཆིང་བ་ལས་གྲོལ་བ་ཡིན་ལ། ཞི་གནས་རྣམ་པ་དགུས་བསྒོམ་པ་ཡོངས་སུ་རྫོགས་པས་ནི་མཚན་མའི་འཆིང་བ་ལས་གྲོལ་བར་འགྱུར་ཏེ་ཞེས་གསུངས་པ་ལྟར། གཞུང་ཆེ་བ་མང་པོ་ནས་གསུངས་པའི་ལྷག་མཐོང་བསྒོམ་པ་ནི་མདོ་སྡེ་དགོངས་འགྲེལ་ནས་བཤད་པ་ལྟར་གྱི་རྣམ་པར་འབྱེད་པ་སོགས་བཞི་ཡི་སྒོ་ནས་ཡིན་ལ། ཞི་གནས་བསྒོམ་པ་ནི་ཅི་ཡང་མི་རྟོག་པར་འཇོག་པའི་སེམས་དགུའི་སྒོ་ནས་ཡིན་ནོ། ད་གསུམ་པ་ལྷག་མཐོང་བསྒོམ་པའི་ཚུལ་ལ་གཉིས། ད་ཤོག་གུ་ག་ཚོད་ལྷག་འདུག་ལུགས་གཞན་དགག་པ་དང་རང་གི་ལུགས་སྦྱོང་བ་དང་པོ་ལ་ཞེས་གཞན་ལུགས་དགག་པ་དང་པོ་ནི། ཁ་ཅིག་ན་རེ་བདག་མེད་པར་རྟོགས་པའི་ལྟ་བ་གང་ཡང་མ་རྙེད་ཀྱང་སྲིད་པའི་ཕྱིར་ཡང་མི་རྟོག་པར་གསུངས་ན་དེའི་ཡིན་ལུགས་ཀྱི་དོན་བསྒོམ་པར་འགྱུར་བ་ཡིན་ཏེ། ཡིན་ལུགས་སྟོང་པ་ཉིད་དེ། འདི་ཡིན་འདི་མ་ཡིན་གྱི་ངོས་བཟུང་ཐམས་ཅད་དང་བྲལ་བ་ཡིན་པས་དེ་ལྟར་བརྗོད་པའི་ཚུལ་འདི་ནི་གནས་ལུགས་དང་མཐུན་པར་ཞུགས་པ་ཡིན་པའི་ཕྱིར་ཏེ། ཡུལ་ཅི་ཡང་མ་གྲུབ་པ་ལ་བློས་ཅི་ཡང་མི་འཛིན་པའི་ཕྱིར་རོ་ཞེས་སྨྲའོ། འདི་ལ་དཔྱད་པ་བྱས་ཏེ། དེ་ལྟར་སྒོམ་མཁན་དེས་ཡུལ་རྣམས་ཅིར་ཡང་མ་གྲུབ་པ་ལ་མ་གྲུབ་པར་ཤེས་ནས་དེ་ནས་དེ་དང་རྗེས་སུ་མཐུན་པར་བློས་ཀྱང་ཅི་ཡང་མི་འཛིན་པར་འཇོག་པ་ཞིག་དགོས་སམ། དེ་ལྟར་མ་ཤེས་ཀྱང་ཡུལ་གྱི་གནས་ལུགས་དེ་བས་གང་དུའང་མ་གྲུབ་པ་ཡིན་པས་བློས་ཀྱང་ཅི་ཡང་མ་བཟུང་བའི་རྩོམ་ཆོག་ཅན་རྣམས་དེའི་གནས་ལུགས་སྒོམ་པ་ཡིན། དང་པོ་ལྟར་ན་དེའི་ལྟ་བ་མ་རྙེད་པ་འགལ་བ་ཡིན་ཏེ། ཁྱེད་རང་དེ་ངེས་དོན་གྱི་ལྟ་བ་འཛིན་པའི་ཕྱིར་རོ། ཁོ་བོ་ཅག་གི་ལྟར་ན་དེ་འདྲ་བ་སྟེ། རིགས་པའི་དགག་བྱའི་མཚམས་མ་ཟིན་པས་གང་ཁེགས་ལ་ཀྱང་རིགས་པས་གནོད་པ་གཏོང་ནུས་པས་དེ་ནི་ཅི་ཡང་ངོས་བཟུང་ས་མ་བྱུང་བ་ན། མ་བཟུང་བར་བྱས་ན་ནི་སྐུར་འདེབས་པའི་སྐྱེས་པའི་ལྟ་བ་ཡིན་པས་དེའི་སྟེང་དུ་བཞག་པ་ཡིན་མོད། སྟོང་ཉིད་ཕྱིན་ཅི་མ་ལོག་པར་སྒོམ་པ་མ་ཡིན་ཏེ། སྔར་ཡང་ཆེས་མང་དུ་བཤད་ཟིན་ཏོ། ཅི་སྟེ་ཆོས་འདི་དག་ཡིན་ཚུལ་དཔྱོད་པའི་རིགས་པས་རྣམ་པར་དཔྱད་པ་ན་དེ་དག་གི་དངོས་པོ་དང་དངོས་པོའི་དབང་སོགས་པ་གང་ཡང་རིགས་པ་དེ་བས་ཡོད་པར་མི་འགྲུབ་པས་དེ་རྣམས་དོན་དམ་པར་གྲུབ་པ་འདུ་བྱེད་དང་བྲལ་བ་ཡིན་པ་ལ་གསལ་བར་གནས་པའི་གང་ཟག་དེས་དེ་ལྟར་མ་རྟོགས་ཀྱང་དེ་ལྟར་བརྗོད་པའི་ཚུལ་དེ་བས་དེ་དང་མཐུན་པར་འདུག་པ་ལ་སྟོང་ཉིད་སྒོམ་པ་དེ་རྣམས་ནི་ཧ་ཅང་ཐལ་བ་ཉིད་དུ་དབང་པོའི་ཤེས་པ་ཐམས་ཅད་ཀྱིས་ཀྱང་འདི་ནི་འདིའོ་འདི་ནི་འདིའི་མ་ཡིན་ནོ་སྙམ་པ་གང་དུ་ཡང་མི་འཛིན་པའི་ཕྱིར། ཡུལ་གྱི་གནས་ལུགས་དང་མཐུན་པར་འགྱུར་བས་དེ་ཐམས་ཅད་ཀྱང་ཡིན་ལུགས་བསྒོམས་པས་སྒོམ་དུ་འགྱུར་བ་དང་། སྔར་བཤད་པ་ལྟར་མུ་སྟེགས་བྱེད་ཀྱི་ཞི་གནས་ཅི་ཡང་མི་རྟོག་པ་ཐམས་ཅད་ཀྱང་སྟོང་པ་ཉིད་ཀྱི་དོན་བསྒོམ་པར་འགྱུར་བ་ཤིན་ཏུ་མང་ངོ་། གཞན་ཡང་ཡུལ་གྱི་གནས་ལུགས་དང་བློའི་འཇུག་ཚུལ་དེ་ཉིད་མཐུན་པ་དེ་གང་ཟག་གཞན་གཅིག་གིས་ཤེས་པས་ཆོག་ན་ནི་མུ་སྟེགས་བྱེད་ལ་སོགས་པ་ལ་ཡང་དེར་འགྱུར་བ་ལྡོག་ཏུ་མེད་ལ། ཅི་དེ་དང་མི་འདྲ་སྟེ། འདི་ནི་གང་ཟག་དེས་དེ་གཉིས་མཐུན་པར་ཤེས་ནས་དེ་ནས་བཞག་པ་ཡིན་ནོ། བཞག་པ་ཡིན་ནོ་སྙམ་ན་དེ་འདྲ་བའི་མཐུན་ལུགས་ཤེས་ནས། ལྟ་བ་རྙེད་པ་ཡིན་པས་ལྟ་བ་མ་གོ་ཡང་། ཅི་ཡང་མི་འཛིན་པར་བྱམས་པ་སེམས་བསྐྱེད་སྟོང་ཉིད་བསྒོམ་པར་འདོད་པ་དགེ་བ་ཡིན་ནོ། གལ་ཏེ་གང་དུ་རྟོགས་ཀྱང་རྟོགས་པ་དེ། འཁོར་བར་འཆིང་བའི་རྩོམ་མཆོག་དགེ་བའི་མི་རྟོག་པར་འཇོག་པ་འགྲེལ་བྱེད་ཀྱི་ལམ་མོ་སྙམ་ན། འདི་ནི་སྔར་མ་ལོ་ཀ་ན། དེ་ལྟ་ན་ཧྭ་ཤང་གི་ལུགས་ལ་ཡང་སྐྱོན་འདོགས་རྒྱུ་ཅུང་ཟད་ཀྱང་མེད་པར་འགྱུར་ཏེ། སྐུ་རིམ་ཐ་མ་ལས། གང་ཞིག་སེམས་ཀྱི་རྣམ་པར་རྟོག་པ་རྣམ་པར་རྟོག་པས་བསྐྱེད་པའི་དགེ་བ་དང་མི་དགེ་བའི་ལས་ཀྱི་དབང་གིས་པའི་སེམས་ཅན་རྣམས་མཐོ་རིས་ལ་སོགས་པའི་སྡུག་མྱོང་ཞིང་འཁོར་བ་ཁོ་ན་འཁོར་བར་འཁོར་བ་ན་འཁོར་རོ། གང་དག་ཅི་ཡང་མི་སེམས་ཅི་ཡང་མི་བྱེད་པ་དེ་དག་ནི་འཁོར་བ་ལས་ཡོངས་སུ་ཐར་བར་འགྱུར་རོ། དེ་ལྟ་བས་ན་ནི་ཅི་ཡང་མི་སེམས་པ་བྱིས་པ་ལ་སོགས་པ་དང་སྐྱེ། གཅེས་པར་མི་བྱ་བ་བྱིས་པ་ལ་སོགས་པ་གཅེས་པ་ནི་སྐྱེ་བོ་བླུན་པོའི་དབང་དུ་མཛད་ནས་བསྟན་པ་ཁོ་ན་ཡིན་ནོ་སྙམ་དུ་སེམས་ཤིང་དེ་སྐད་སྨྲ་བ་དེ་ནི་ཐེག་པ་ཆེན་པོ་མཐའ་དག་སྤང་བ་ཡིན་ནོ། ཐེག་པ་ཆེན་པོ་ཐེག་པ་ཐམས་ཅད་ཀྱི་རྩ་བ་ནི་ཐེག་པ་ཆེན་པོ་ཡིན་དགོས་པས། དེ་དག་བྱེད་པ་ལ་དགོས་པ་ཅི་ཞིག་ཡོད་དེ། སྔར་མང་དུ་བཤད་ཟིན་ཏོ། དེས་ན་རྟོགས་པ་གང་ཡིན་ཐམས་ཅད་འཁོར་བར་འཆིང་བྱེད་དུ་འདོད་ན་ཧྭ་ཤང་གི་དེ་ལེགས་པ་ཡིན་གྱི། ཁྱེད་ལྟར་ན་འགལ་བའི་ཁུར་གྱིས་ནོན་པར་འགྱུར་བ་ཡིན་ནོ། ཡང་དེའི་རྗེས་སུ་ཞུགས་པ་འགའ་ཞིག་འདི་སྙམ་དུ་བདག་ཉིད་གཙོ་བོ་ཚོགས་པའི་ཡུལ་ལ་སྤྱོད་པ་མང་དུ་བྱས་ནས་མེད། དེ་ནི་ཡུལ་གཞན་གྱི་གཟུགས་དང་ལྡོག་པ་ནི་ཁྱི་དུག་ཕྱིར་འབྲང་བ་དང་འདྲ་བར་སྤྲོས་པ་ཕྱིར་བཤོལ་ཡིན་པས་བདག་ནི་སེམས་གང་དུ་ཡང་མི་སྤྲོ་བར་འཛིན་པ་དོ་ཕལ་པའི་ལག་མགོ་ནས་འཛིན་པ་དང་འདྲ་བར་དེ་བྱས་པ་ཡིན་གྱི། མཚན་མར་འཛིན་པའི་ཡུལ་དེ་དག་ལ་མི་ཕོག་པ་ནི། སྤྲོས་པ་ཐམས་ཅད་ནང་ནས་གཅོད་པ་ཡིན་ནོ། དེས་ན་ལྟ་བ་གཏན་ལ་འབེབས་པའི་ལུང་རིགས་སྣང་བ་བསླབ་པར་བྱ་བ་ནི་ཐ་སྙད་པའི་ཚིག་ཏུ་སྨྲ་བྱ་བ་ཞེས་སྨྲའོ། འདི་ནི་སངས་རྒྱས་ཀྱི་གསུང་རབ་དང་། རྒྱན་དྲུག་ལ་སོགས་པའི་མཁས་པའི་གཞུང་པོ་ཐམས་ཅད་སྤངས་པའི་ལོག་རྟོག་གི་མཐའ་ཅན་ཡིན་ཏེ། དེ་དག་གིས་ནི་རིགས་པ་དང་ལུང་གི་དོན་དེ་གཏན་ལ་འབེབས་པར་མཛད་པ། གཏན་ལ་འབེབས་པ་ཁོ་ན་མཛད་པའི་ཕྱིར་རོ། གཞན་ཡང་བདག་ཉིད་དུ་ཚད་མར་བཟུང་བའི་བློས་ཇི་ལྟར་བཟུང་བ་དེ་ཇི་འདྲ་བ་ཞིག་གིས་ཡིན་པ་དེ་བས་ལེགས་པར་དཔྱད་ནུས་པ་རྣམ་པར་དག་པའི་ལུང་རིགས་ཀྱིས། ཁོས་བཟུང་བ་དང་མེད་པ་ལ་ངེས་པ་དྲངས་པའི་སྒོ་ནས་འཁྲུལ་པའི་རྫུན་ཕུག་རྡིབ་པ་ཞིག་དགོས་ཡིན་པས། དེ་འདྲ་བའི་ངེས་པ་ཅན་ཡང་མ་རྙེད་པར་སེམས་བཟུང་བ་ཙམ་གྱིས་དེ་ཚེ་བདག་ཉིད་ཡུལ་ལ་མི་སྤྲོ་བ་ཡིན་དུ་ཆུག་ཀྱང་། དེ་ཙམ་གྱིས་བདག་མེད་པའི་དོན་རྟོགས་པ་མ་ཡིན་ཏེ། དེ་ལྟ་མ་ཡིན་ན་གཉིད་མཐུག་པོ་ལོག་པ་དང་བརྒྱལ་བ་ལ་སོགས་པའི་ཚེ་ཡང་དེ་དག་ལ་སེམས་མི་སྤྲོ་བ་མེད་དེ། བདག་གིས་ཀྱང་བདག་མེད་རྟོགས་པ་ཧ་ཅང་ཐལ་བར་འགྱུར་རོ། འདི་ནི་དཔེར་ན་མཚན་མོ་རྒྱུས་མེད་བྲག་ཕུག་ཏུ། མཚན་མོ་རྒྱུས་མེད་པའི་བྲག་ཕུག་ཏུ་སྲིན་པོ་ཡོད་དམ་མེད་སྙམ་དུ་འཇིགས་པ་རྣམས་སྒྲོན་མེ་བཏེགས་ནས་དེ་འདུག་མི་འདུག་ལེགས་པར་རྩད་བཅད་ནས་འཇིགས་པ་དེ་མི་སེལ་བར་སྲིན་པོ་ལ་རྟོག་པའི་རྟོག་པ་དེ་འཕྲོར་མ་བཅུག་པར་སེམས་བཟུང་ཞེས་ཟེར་བ་དང་འདྲ་བ་ཡིན་ནོ། སྐུ་རིམ་ཐ་མ་ལས་ནི་གཡུལ་འགྱེད་པའི་ཚེ་མིག་ཕྱེ་ནས་དགྲ་གང་ན་འདུག་ལེགས་པར་བལྟས་ཏེ་དེར་མཚོན་འགྱེད་པའི་དཔའ་བོ་ལྟར་མི་བྱེད་པར། དཔའ་བོ་ལྟར་མི་བྱེད་པར། དགྲ་བསྡོམས་ཏེ་ཐོ་བ་དང་མིག་བཙུམས་ནས་དེ་བས་དར་མ་དང་འདྲ་བར་བཟུང་བ་འདི་བས་ཇི་སྐད་དུ་འཕགས་པ་འཇམ་དཔལ་རྣམ་པར་རོལ་པའི་མདོ་ལས་ཀྱང་བཀའ་སྩལ་ཏེ། ཕུང་པོ་བཞི་དག་ནི་བྱང་ཆུབ་སེམས་དཔའ་ཡུལ་ལས་རྣམ་པར་རྒྱལ་བ་ཡིན་ནོ། སེམས་དཔའ་འཇམ་དཔལ་རྣམ་པར་དག་ན་ཆོས་ཐམས་ཅད་མི་དམིགས་པ་གང་དམིགས་པ་གང་ལགས་པའོ་ཞེས་འབྱུང་ངོ་། དེ་ལྟ་བས་ན་རྣལ་འབྱོར་པའི་ཡེ་ཤེས་ཀྱི་མིག་གིས་ཆོས་ལ་ཤེས་རབ་ཀྱི་སེམས་ཀྱིས་ཉོན་མོངས་པའི་དགྲ་ཕམ་པར་བྱས་ཏེ་འཇིགས་པ་མེད་པར་གནས་པ་ཞིག་མི་དར་མ་བཞིན་དུ་མིག་གིས་བཙུམ་པ་མི་རུང་ངོ་ཞེས་གསུངས་པ་དེ་དང་ཐག་པ་ལྟ་བུ་སྦྲུལ་དུ་སྤྲུལ་ནས་སྐྲག་པ་རྣམས་འཁྱུད་པ་དེ་ཐག་པ་ཡིན་གྱི་སྦྲུལ་མ་ཡིན་པར་འདུག་གོ་སྙམ་པའི་ངེས་པ་སྐྱེས་ནས་འཁྲུལ་པ་དང་། སྐྲག་པའི་སྡུག་བསྔལ་དེ་མི་ལྡོག་དགོས་པ་བཞིན་དུ་བདག་ཉིད་ཡོད་པར་བཟུང་ནས་འཁྲུལ་པ་དང་འཁྲུལ་པ་དེས་བསྐྱེད་པའི་འཁོར་བའི་སྡུག་བསྔལ་ཡང་བདག་འཛིན་གྱི་ཡུལ་མེད་པར་ཐག་གཅོད་པའི་ལུང་རིགས་སྐྱེས་པའི་ངེས་པ་ལྔས་བདག་འཛིན་འདུས་པའི་འཁྲུལ་པ་འགོག་པ་དང་། དེ་ནས་དེའི་དོན་བསྒོམས་པས། ལྡོག་ལ་དེ་ལོག་ན་དེས་བསྐྱེད་པའི་འཁོར་བའི་སྡུག་བསྔལ་དེ་ལྡོག་པས་ན་དབུ་མ་རིགས་ཚོགས་ལ་སོགས་པ་ཡུལ་རྣམས་ལ་དཔྱད་ནས་དགོས་པའི་རྒྱུ་མཚན་དེ་ལྟར་ཡིན་ཏེ། འཕགས་པ་ལས་ཡུལ་ལ་བདག་མེད་བསམས་ན་ནི་སྲིད་པའི་ས་བོན་འགག་པར་འགྱུར་ཞེས་དང་། འཇུག་པ་ལས་ཀྱང་རྣམ་རྟོག་རྟོག་རྣམས་དངོས་པོ་ཡོད་ན་འགྱུར་བ་དེ་དངོས་པོ་ཇི་ལྟར་ཡོང་ཞེས་མཚན་འཛིན་གྱི་རྟོག་པས་དངོས་པོ་ཡོད་པར་བཟུང་བ་རྣམས་དེ་རྣམས་སྐྱེ་བས་དེ་དག་གི་ཡུལ་མེད་པར་རྣམ་པ་དུ་མ་དཔྱད་པར་གསུངས་ཤིང་། བདག་འདི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་ཅེས་གསུངས་སོ། རིགས་པའི་དབང་ཕྱུག་གིས་ཀྱང་འདི་ཡུལ་སུན་འབྱིན་མེད་པ་ནི་བདེན་པ་མ་ནི་འདོད་པའི་ཡོན་ཏན་སྐྱེ་དང་བཅས་ཏེ། འདོད་དང་སྡང་སོགས་སྤོང་བ་ནི་མ། དེ་དག་ཡུལ་ལ་མ་མཐོང་བས་ཡིན་གྱི་ཕྱི་རོལ་བདག་གིས་མིན་ཞེས་དུ་མ་ཞིག་གསུངས་སོ། རྟོག་པ་གང་ཡིན་དུ་ཆུག་འཁོར་བ་ཕྱིན་ཆད་ཡིན་པས་སྟོང་ཉིད་བསྒོམས་པས་ཟིན་པ་རྟོག་པ་ཐམས་ཅད་བདག་གོ་ཞེས་སྨྲ་བ་ལ། འདི་ལྟར་ཡང་དཔྱད་པར་བྱ་སྟེ་ཅི་སོ་སོ་སྐྱེ་བོ་སྟོང་ཉིད་སྒོམ་པ་པོ། ག་རེ། ག་ནས་བྱུང་ཟེར། ཨ་ལས། འོ་རེད། ཡང་ངས་རྒྱབ་ཤོག་ཏུ་ཀློག་མི་འདུག་མཐའ་དག་སྤངས་པ་ཡིན་ནོ། ཐེག་པ་ཐམས་ཅད་ཀྱི་རྩ་བ་ནི་ཐེག་པ་ཆེན་པོ་ཡིན་པས་དེ་སྤངས་ན་ཐེག་པ་ཐམས་ཅད་སྤང་བར་འགྱུར་རོ། འདི་ལྟར་ཅི་ཡང་མི་བསམ་མོ་ཞེས་སྨྲ་བ་ན་ཡང་དག་པར་སོ་སོར་རྟོག་པའི་སེམས་ཉིད་ཀྱི་ཤེས་རབ་སྤང་བར་འགྱུར་རོ། ཡང་དག་པའི་ཡེ་ཤེས་ཀྱི་རྩ་བ་ནི་ཡང་དག་པར་སོ་སོར་རྟོག་པ་ཡིན་པས་དེ་སྤངས་ན། རྩ་བ་བཅད་པའི་ཕྱིར་འཇིག་རྟེན་ལས་འདས་པའི་ཤེས་རབ་སྤང་བར་འགྱུར་རོ། སྦྱིན་པ་ལ་སོགས་པ་སྤྱད་པར་མི་བྱའོ་ཞེས་སྨྲས་པས་ཀྱང་སྦྱིན་པ་ལ་སོགས་པ་ཐབས་ཤིན་ཏུ་ཟུར་ཕྱིན་པ་སྤང་བར་འགྱུར་རོ། དེས་ན་འདི་ལྟར་བསྟན་པའི་ཤེས་རབ་དང་ཐབས་ནི་མི་ཐེག་པ་ཆེན་པོའོ། དེ་སྐད་དུ་འཕགས་པ་ག་ཡ་གུ་རུ་ལས་ཀྱང་གསུངས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱི་ལམ་ནི་མདོར་གྱུར་ན་གཉིས་ཏེ་གཉིས་གང་ཞེ་ན། འདི་ལྟ་སྟེ་ཐབས་དང་ཤེས་རབ་བོ་ཞེས་པ་ཞེའོ། འཕགས་པ་དེ་བཞིན་གཤེགས་པ་ཡང་ དེ་བཞིན་པའི་གསང་བ་མི་འགྱུར་གང་ཟེར་ན་ཐབས་དང་ཤེས་རབ་འདི་གཉིས་ཀྱིས་ནི་བྱང་ཆུབ་སེམས་དཔའི་ལམ་ཐམས་ཅད་པ་སྟོན་པར་འགྱུར་རོ་ཞེས་འབྱུང་སྟེ། དེའི་ཕྱིར་ཐེག་པ་ཆེན་པོ་སྤོང་བ་ནི་ལས་ཀྱི་སྒྲིབ་པ་ཆེན་པོ་བྱས་པར་འགྱུར་རོ། དེ་ལྟ་བས་ན་ཐེག་པ་ཆེན་པོ་སྤོང་བ་ཐོས་པ་ཉུང་བ་བདག་གི་ལྟ་བ་མཆོག་ཏུ་འཛིན་པ་སྐྱེ་བོ་མཁས་པ་ལ་བསྙེན་བཀུར་མ་བྱས་པ་དེ་བཞིན་གཤེགས་པའི་གསུང་རབ་ཀྱི་ཚུལ་མ་རྟོགས་པ་དང་ཕུང་བར་བྱེད་ནི་གཞན་ཕུང་བར་བྱེད་པ་རིགས་པ་དུ་མ་དང་འགལ་བའི་དུག་གིས་བཏབ་པའི་ཚིག་ནི། མཁས་པ་བདག་ལེགས་སུ་འདོད་པའི་དུག་ཟས་དུག་ཅན་བཞིན་དུ་རྒྱང་དུ་རིང་དུ་སྤོང་བར་བྱའོ་ཞེས་ཧྭ་ཤང་གི་འགྲེལ་པ་བཀོད་ནས། དེ་ལྟར་འདོན་ཚེ་སྤང་དགོས་ལ་འགྱུར་ལུགས་རྣམས་གསལ་བར་གསུངས་པའི་ཕྱོགས་སྔ་མ་དེ་ངོ་ཤེས་པར་གྱིས་ཤིག། གལ་ཏེ་ཁོ་བོ་ཅག་སྦྱིན་པ་ལ་སོགས་པའི་སྦྱོར་བ་རྣམས་བྱེད་པས་འདི་ལྟར་མི་འདྲ་བར་སྙམ་པ་རྣམས་སྦྱིན་པ་ལ་སོགས་པའི་སྦྱོར་བ་གསུམ་གྱི་སྒོ་ནས་ཁོ་ཐག་ཁྱད་འབྱེད་དགོས་པར་ཞུགས་ན་ནི་ཁོ་བོ་ཅག་དང་ཧྭ་ཤང་གཉིས་ངེས་དོན་གྱི་ལྟ་སྒོམ་འདྲ་བ་ཡིན་ནོ་ཞེས་བསྟན་པ་ཡིན་ཏེ། དེ་ལྟ་མ་ཡིན་ན་ཅིར་ཡང་མི་རྟོག་པའི་ཏིང་ངེ་འཛིན་ལ་ཡོད་པ་ཁྱད་པར་ཡོད་པར་རིགས་སོ། གཞན་ཡང་རྟོག་པ་གང་ཡིན་ཐམས་ཅད་རྟོག་པ་གང་ཡིན་ཐམས་ཅད་ཀྱི་འཁོར་བ་འཆིང་ན་ཁྱེད་འཁོར་བ་ལས་པའི་གྲོལ་བ་དོན་དུ་གཉེར་བ་མ་ཡིན་ནམ། དེ་དོན་དུ་གཉེར་ན་སྦྱིན་པ་གཏོང་བ་དང་ཚུལ་ཁྲིམས་སྲུང་བ་ལ་སོགས་པ་ཡང་རྟོགས་པས་བྱ་དགོས་པས། དེ་དག་བྱ་བ་བསླུ་བ་དགོས་པ་ཅི་ཞིག་ཡོད་དེ། སྔར་མང་དུ་བཤད་དོ། དེས་ན་རྟོག་པ་གང་ཡིན་ཐམས་ཅད་འཁོར་བ་འཆིང་ཞིང་ལྡོག་འདོད་པ་ཧྭ་ཤང་གིས་དེ་ལེགས་པ་ཡིན་གྱི་ཁྱེད་དང་དུ་མ་འགལ་བའི་འཁོར་ལོ་གྱུར་པ་ལྡོག་པར་འགྱུར་བ་ཡིན་ནོ། ཡང་དེའི་ཕྱོགས་སུ་ཕྱོགས་པ་གང་ཞིག་འདི་ཡང་རྟོག་བདག་ཡིན་ན་རྩོམ་པ་རྩོམ་པའི་ཡིན་ནོ་སྤྱོད་པ་མུ་སྟེགས་ཅན་རྣམས་དེ་ནི་ཡུལ་ཅན་གྱི་མ་རྩོམ་པ་རྩོམ་པ་རྩོམ་པའི་ཁྱེད་འདུ་བྱེད་རྣམ་པ་རྣམ་པ་སྤྱོད་པ་ཤེས་བྱའི་རྣམ་པ་རྣམ་པ་རྩོམ་པའི་རྩོམ་པ་རྩོམ་པ་དང་འདྲ་བ། དེ་བྱ་བ་ཉིད་ཀྱིས་ཟག་མ་ཟད་པའི་ཡུལ་གྱི་བདག་ལ་མི་སྤྲོ་བ་ནི་སྤྲོས་པ་ཐམས་ཅད་ནང་ནས་སྤྱོད་པ་ཡིན་ནོ། དེ་ལྟར་ན་ལྟ་བ་དེ་རྣམས་ལ་ལུང་རིགས་རྣམས་ལ་སྦྱོང་བ་དེ་ལྟར་ཡིན་པའི་ཚིག་རྣམས་སྨྲ་བ་ཞེས་སྨྲ་ཞིང་སངས་རྒྱས་ཀྱི་སོ་སོའི་སྐྱེ་བོ་ལ་སོགས་སྦྱོང་བྱེད་པ་ལ་དགོས་པ་དག་བྱ་ཡི་དེ་ཕྱིར་བདག་གིས་རིགས་པ་དང་ལུང་གི་དོན་དེ་དོན་ལ་མ་ཚུད་པ་ཁོ་ན་བ་གཞན་ཡང་བདག་ཡིན་ལ་སོགས་པ་འཛིན་པའི་བློས་ཇི་ལྟར་གསུངས་པ་དེ་ཇི་ལྟ་བ་ཞིག་ཡིན་པ་དེ་ལེགས་པར་སྦྱར་ནས་མ་མཐོང་བ་ལུང་རིགས་ཀྱིས་ཁོས་གསུངས་པ་དག་ལ་ངེས་པ་དང་མེད་པའི་སྒོ་ནས་འཁྲུལ་པའི་རྫུན་ཕུགས་འདིང་བ་ཅིག་ལ། ཀུན་གྱིས་དེ་ལྟ་བུའི་ངེས་པ་ཅི་ཡང་མ་རྙེད་པར་སེམས་སོང་ཙམ་ལས་དེའི་ཚིག་དང་གཉིད་སྐྱེས་པའི་ཡུལ་ལ་མི་སྤྲོ་བ་ཉིད་དུ་ཞུགས་ཀྱང་དེ་ལྟར་བདག་མེད་དུ་རྟོགས་མ་ཡིན་ཏེ། དེ་ལྟ་མ་ཡིན་ན་གཉིད་འཐུག་པོ་ལོག་དང་མགྱོགས་དང་རྩོམ་པའི་ཚེ་འཛིན་སྟངས་ལ་སེམས་སྤྲོ་བས་དེ་དག་གིས་ཀྱང་བདག་མེད་རྟོགས་དང་ལྡན་འགྱུར་རོ། འདི་ནི་དཔེར་ན་སེམས་སྒྱུ་མའི་བྲག་ཕུག་ཏུ་སྲིན་པོ་ཡོད་དམ་མེད་དུ་འཇིགས་པ། འདྲ་མིན་གཏན་གྱི་གནས་པས་དེར་འདུག་གམ་མི་འདུག་ལེགས་པར་བཙལ་བྱས་ནས་འཇིགས་པ་དེ་མི་འབྱུང་བར་སྲིན་པོ་ལ་རྟོག་པས་རྟོག་སྟེ་འཕྲོ་རུ་མ་བཅུག་པར་སེམས་བཟུང་ཞིང་སོ་ཐར་ལ་ནི་གོམས་པའི་ཐ་མ་ལས་གཡུལ་གྱི་དཔེ་མིག་ཕྱེ་ནས་དགྲ་གང་ན་འདུག་ལེགས་པར་བལྟས་ཏེ་དེར་སོན་སྐྱེས་བུ་དཔའ་བོ་ལྟར་མི་བྱེད་པར། དགྲ་གཏུམ་བྱ་མཐོང་བ་ན་མིག་གིས་བཙུམས་ནས་སྡོད་པའི་འདབ་མ་དང་འདྲ་བར་སོང་བ་དེ་ཞིག་ཏུ་ཕོག་བྱམས་པའི་ནོར་བུ་མདོ་ལས་ཀྱང་གལ་ཏེ་བུ་མོ་ཇི་ལྟར་དུ་བྱང་ཆུབ་སེམས་དཔའི་ཡུལ་ལས་ལོ་བརྒྱ་པ་ཡིན་པར་ཚོལ་བ་བྱམས་པའི་རྣམ་པ་དང་ནི། ཆོས་ཐམས་ཅད་མོས་པ་གང་དག་པའོ་ཞེས་འབྱུང་ངོ་། བྱ་དང་འོན་ཏེ་ཐོས་པའི་ཡེ་ཤེས་ཀྱི་མིག་དང་ཤེས་རབ་ཀྱི་སེམས་ཀྱིས་མྱོང་བའི་དགྲ་ཕམ་པར་བྱེད་པ་སྟེ། དེ་བློ་མ་གོ་ཆགས་ངས་དེ་བློ་ཚར་ཏེ། འདི་སུ་དེ་བ་བ་ནི་ནི་བ་ཡི་འོན་ཏེ་ཁྱོད་ནི། ཞེས་དོན་གཞན་སོ་སོར་རྟོག་པ་གང་ཡིན་ཐམས་ཅད་འཁོར་བར་འཆིང་བྱེད་ཡིན་པས་སྟོང་ཉིད་བསྒོམས་པའི་ཚེ་རྟོག་པ་ཐམས་ཅད་འགག་གོ་ཞེས་སྨྲ་བ་དང་འདི་ལྟར་ཡང་བྱམས་ཤེས་ཏེ་ཅི་སོ་སོ་སྐྱེ་བོའི་སྟོང་ཉིད་སྒོམ་པ་པོ། དེ་ལ་མོ་སྟོང་པ་ཉིད་བདག་མེད་པའི་དོན་དེ་མངོན་གྱུར་ཡིན་ནོ། ལྐོག་གྱུར་ཡང་དང་ན་གང་ཟག་དེ་ཡང་འཕགས་པ་རྒྱུད་དེ་བདག་མེད་དོན་མངོན་སུམ་དུ་རྟོགས་པའི་ཕྱིར་རོ། ཅི་སྟེ་བདག་མེད་དོན་མངོན་སུམ་དུ་རྟོགས་ཀྱང་སོ་སྐྱེ་བོ་མི་འགལ་བར་ཁྱེད་སྨྲ་ན་ནི། ཁོ་བོ་ཅག་གིས་ཀྱང་བདག་མེད་པའི་དོན་ལྐོག་གྱུར་དུ་སོང་བའི་གང་ཟག་ཡིན་ཡང་འཕགས་པ་ཡིན་པ་མི་འགལ་ལོ་ཞེས་སྨྲ་བར་བྱེད་ན། མ་ཤེས་ཀུན་ནས་མཚུངས་པའི་ཕྱིར་རོ། ཡང་དག་འདོད་པའི་གང་ཟག་དེ་དེ་ཁོ་ན་མངོན་སུམ་དུ་རྟོགས་པར་འཛིན་པའི་རང་གི་ཡུལ་དེ་བས་དེ་ཁོ་ན་ཉིད་ཀྱི་དོན་ཡིན་པར་མི་ཤེས་པའི་གང་ཟག་གཞན་གྱིས་པའི་དེའི་ལུང་། དེ་ལ་ལུང་གི་རྟགས་ཀྱིས་པའི་དེ་ཁོ་ན་ཉིད་བཀོད་པའི་ངོ་སྤྲོད་དགོས་པ་ནི་མཁས་པའི་ཞལ་གྱི་གནས་ཏེ་སློབ་མས་མངོན་སུམ་གྱིས་གྲུབ་པ་ལ་སློབ་དཔོན་གྱི་རྟགས་རྗེས་དཔག་གི་སྒོ་ནས་སྒྲུབ་པར་འདོད་པའི་ཕྱིར་རོ། དེ་ཕྱིར་གཏམ་དེ་འདྲ་བ་ནི་རིགས་པ་ཞིག་ནུབ་ཉིད་དུ་སྨྲ་བར་མི་བྱའོ། དེ་ཁོ་ན་ཉིད་ཀྱི་དོན་མངོན་སུམ་གྱིས་གྲུབ་ཀྱང་ཐ་སྙད་ཀྱི་རྟགས་ཀྱིས་རུང་ནས་ཞེས་ཀྱང་ངམ་མེད་ནི། རིགས་པའི་དབང་ཕྱུག་གིས་དེ་ནི་ཤིན་ཏུ་རྨོངས་དོན་ཏེ་གནག་རྫི་མ་པ་འདྲ་ཡོད་ཞེས་དོན་གྲུབ་ན་ཐ་སྙད་འདོགས་བྱེད་པའི་གནག་རྫི་མའི་བར་ལ་བ་གྲགས་པའི་དོན་ལ་ཡང་རྨོངས་པ་ལ་བརྟགས་ཏེ། དགོས་པར་གསུངས་པའི་དེ་འདྲ་རྨོངས་པའི་རྟགས་ན་དེ་ཁོ་ན་ཉིད་ཀུན་ཏུ་རྟོགས་པ་ཡང་དོན་ལ་དེ་ཁོ་ན་ཉིད་མ་རྟོགས་པའི་བླུན་པོ་ཇི་ལྟར་ཞིག་གིས་ཡོད་པ་ཡང་བརྗོད་པ་ཅི་ཞིག་དོན་ལ་ཉིད་ཡིན་དུ་ཆུག་ཀྱང་དཔེར་ན། དཀར་ཟས་བ་ལང་ཡིན་ཡང་བ་ལང་གི་མཚན་ཉིད་དུ་མི་རུང་བ་བཞིན་དུ་མངོན་སུམ་དུ་མཐོང་བ་དེ་ལ་དོན་ལ་རྣམ་པར་དཔྱོད་པའི་ཕྱིར་མི་འཐད་ཅིང་རང་གི་སྐད་ལོག་དང་ཡང་འགལ་བའི་ཐ་སྙད་གྲུབ་ཏུ་སྨྲ་བ་ནི་མི་སྲིད་ཀྱི་ཕོངས་པ་སེལ་ཏེ་མི་འགྲོ། གལ་ཏེ་སྟོང་ཉིད་སྒོམ་པ་པོ་དེ་ལ་བསྒོམ་བྱ་བདག་མེད་པ་སྟོང་ཉིད་ཀྱི་དོན་བསྟན་པའི་ལྐོག་ཏུ་གྱུར་པ་ཡིན་ན་ནི། ལྐོག་གྱུར་གྱི་དོན་རྟོག་བྲལ་གྱི་ཤེས་པས་མི་ཟིན་པ་དེ་བ་ནི་གཞན་གྱི་ཡེ་ནས་ཡིན་ནོ། ནོར་ནོར་སྟོང་པ་ཉིད་སྒོམ་པའི་སོ་སོ་སྐྱེ་བོ། སྐྱེ་བོའི་བློ་དེ་ཡུལ་བདག་མེད་ལ་བློ་ཁ་མ་ཕྱོགས་ན་བ་སྟོང་ཉིད་སྒོམ་པ་འགལ་ལ་བ་དེ་ལ་བློ་ཁ་ཕྱོགས་ན་ཡང་ཡུལ་དེ་མི་མངོན་ལྐོག་གང་རུང་ཞིག་གི་གཙོ་བོ་ངེས་བྱ་བདག་མེད་མངོན་གྱུར། བདག་མེད་མངོན་གྱུར་ཡིན་ན་འཕགས་པར་གྱུར་པའི་སོ་སྐྱེ་ལ་བདག་མེད་པའི་དོན་ལྐོག་གྱུར་དུ་འདོད་དགོས་ན་དེ་ལྟར་བདག་མེད་པའི་དོན་དེ་ཙམ་དེ་དོན་གྱི་ཚུལ་གྱིས་རྟོགས་པ་ཡིན་པས་རྟོག་བྲལ་འགལ་བ་ཡིན་ནོ། གཞན་ཡང་སྦྱོར་ལམ་ཤེས་རབ་ཆེན་པོ་བས་ཀྱང་བ། བདག་མེད་པའི་དོན་དེ་དོན་སྤྱིའི་ཚུལ་གྱིས་རྟོགས་པར་འདོད་ཞེས་རྟོག་པ་ཐ་དད་ལས་དང་པོ་པའི་སྟོང་ཉིད་སྒོམ་པའི་བློ་རྟོག་བྲལ་དུ་འདོད་པ་ཤིན་ཏུ་འགལ་ལོ། བདག་མེད་པའི་དོན་ལ་རྟོག་བྲལ་ཡིན་ན་ནི་མ་འཁྲུལ་བ་དེ་ལས་ཀྱང་གྲུབ་པར་སླ་བས་རྣལ་འབྱོར་མངོན་སུམ་དུ་འགྱུར་བ་དེ་བདག་མེད་པའི་དོན་ལ་མ་རྟོག་བྲལ་མ་འཁྲུལ་བའི་ཤེས་པ་ཡིན་པའི་ཕྱིར་རོ། དེས་ན་བདག་ཏུ་འཛིན་པའི་ཡུལ་རིགས་པས་སུན་འབྱིན་པའི་ཡང་དག་པའི་ལྟ་བ་མ་རྙེད་པར་བདག་ཉིད་ལ་སོགས་ལ་སྤྲོས་པའི་སེམས་མི་འཁྲུལ་བར་གསུངས་པ་ཙམ་གྱིས་བདག་མེད་དེ་སྒོམ་པར་འདོད་པ་སོ་སོ་སྐྱེ་བོའི་བདག་མེད་རྟོག་བྲལ་གྱི་ཤེས་པས་སྒོམ་པར་འདོད་པ་ནི་ལུང་དང་རིགས་པའི་ལམ་ནས་ཆེས་ཆེར་འཁྱམས་པའོ། ད་དེ་བཞག་ཞོག་འོ་ཟེར། གཞན་ལུགས་གཉིས་པ་དགག་པ་ཟེར་ནས་འགོ་དེ་བཞག་ད་དེའི་རྩ་ཟིན་ཚར་རེད། འོ་ཟེར། ད་ལམ་རིམ་ཆུང་ངུའི་ནང་ནས་གལ་ཡོད་ན་མེད་ན་ད། འོ་དེ། ལམ་རིམ་ཆུང་ངུ་དེ་མར་ཀློག་བཞག་རེད། གཉིས་པ་ལྷག་མཐོང་གི་རབ་ཏུ་དབྱེ་བ། མཚམས་ག་པར་ཡིན་པ། ལམ་རིམ་ཆུང་ངུ། མཚམས་ག་པར་ཡིན་པ། གཉིས་པ་ལྷག་མཐོང་གི་རབ་ཏུ་དབྱེ་བ་ནི་མན་ངག་བཞི་པོ་དག་གིས་ལྷག་མཐོང་གི་ཚོགས་བསྟན་པ་ལས་བདག་མེད་གཉིས་རྟོགས་པའི་ལྟ་བ་རྙེད་པ་རྣམས་ལྷག་མཐོང་ངོ་། ད་འོ་ན་ལྷག་མཐོང་དུ་ཞིག་ཡོད་སྙམ་ན་འདི་ནི་ས་མཐོན་པོའི་ལྷག་མཐོང་རྣམ་པ་ཚོགས་མི་འོས་ཤིང་སོ་སྐྱེའི་དུས་ཀྱི་མི་གོ་བར་བྱ་བ་ལྷག་མཐོང་གཙོ་ཆེ་བའི་དོན་དུ་འདིའི་ལྷག་མཐོང་གི་དབྱེ་བ་རྫོགས་པར་བྱས་ན། ངོ་བོ་ཉིད། ངོ་བོ་ཉིད་བཞི་དང་སྒོ་གསུམ་གྱི་དང་། ཚོར་བ་དྲུག་གི་ལྷག་མཐོང་བཞི་ནི་མི་གོ་རིམ་ལས་གསུངས་པའི་རྣམ་པར་དཔྱོད་པ་ལ་སོགས་པ་བཞིའོ། དེ་ལ་རྣམ་པར་དཔྱོད་པ་ནི་ཇི་སྙེད་པ་ལ་སོགས་པ་རབ་ཏུ་རྣམ་པར་དཔྱད་པ་ཞི་བ་དམིགས་པའོ། ཡང་དང་པོ་ཡོངས་རྫོགས་དང་ཡོངས་སུ་གཅོད་པ་གཉིས་ལ་གཉིས་པ་ལ་ཡོངས་རྫོགས་དང་གཅོད་པ་གཉིས་ཡོད་དེ། དོན་རབ་དང་ཕྲ་བ་རྣམ་པར་དཔྱད་པའོ། དེ་བཞིའི་དངོས་གཞི་ནི་ཉན་ས་ཤེར་ཕྱིན་མན་ངག་སོགས་རིམ་པ་གསུམ་པོ་གསུམ་པོ་སྒོ་གསུམ་ནི་མི་གོ་རིམ་ལས། ཚད་མ་ལས་བྱུང་ལ་ཡོངས་སུ་གསལ་བ་ལས་བྱུང་ལ་སོ་སོ་ལས་བྱུང་བ་གསུམ་པོ་དེ་གསུམ་པོ་གཉིས་པོའི་དངོས་བདག་མེད་པའི་དོན་ལྟ་བུ་གཅིག་ལ་མཚོན་ན་མ་དོན་དེ་བདག་མེད་ངེས་ཟིན་ན་མི་ནི་དེ་ཚད་མ་ཡིད་ལ་བྱེད་ཀྱི་གཏན་ལ་འབེབས་པ་མ་གཏོགས་མི་བྱེད་པའོ། གཉིས་པ་ནི་སྔར་མ་ངེས་པ་ངེས་པར་བྱ་བ་གཏན་ལ་འབེབས་པ། གསུམ་པ་ནི་ངེས་ཟིན་གྱི་དོན་ལ་སྔར་བཞིན་དུ་སྤྱོད་པར་བྱའོ། ཚོར་བ་དྲུག་ནི་མི་དོན་ལ་དངོས་པོ་དང་མཚན་ཉིད་དང་སྦྱོར་བ་དེ་ལ་རིགས་པ་ཡོངས་སུ་རྫོགས་པ་ཞིག་ཀྱང་གསལ་ནས་ཡོངས་སུ། དེ་ལ་དོན་ཚོར་བ་ནི་མི་ཚིག་གིས་བསྡུས་པའི་དོན་ནི་འདི་ཡིན་ནོ་ཞེས་རྟོགས་པ། དངོས་པོ་ཚོར་བ་ནི་མི་འདི་ནི་རང་གི་ངོ་འདི་ནི་སྤྱིའི་དངོས་པོ་ཞེས་རྟོགས་པ། མཚན་ཉིད་ཚོར་བ་ནི་མི་འདི་ནི་རང་གི་མཚན་ཉིད་དོ། འདི་ནི་སྤྱིའི་མཚན་ཉིད་དོ་ཞེས་པ། ནམ་ཐུན་མོང་བ་དང་ཐུན་མོང་མ་ཡིན་པ་ཚོར་བའོ། ཕྱོགས་ཚོར་བ་ནི་ནག་ཕྱོགས་སྐྱོན་དང་ཉེས་དམིགས་ཀྱི་སྒོ་ནས་མི་རྟག་པ་དགག་ཕྱོགས་ནས་ཡོན་ཏན་དང་ཕན་ཡོན་གྱི་སྒོ་ནས་རྟོགས་པ། དུས་ཚོར་བ་ནི་འདས་པའི་དུས་ལ་ཚོར་བ། ཞེས་རྟོགས་པའོ། རེག་པའི་ཚོར་བ་བཞི་ནི། རེག་པ་ཚོར་བ་བཞི། ཚོར་བ་ནི་རེག་པ་བཞི་ལས་ལྟོས་པའི་རེག་པ་ནི་མི་འབྲས་བུ་རྣམས། འབྲས་བུ་རྣམས་འབྱུང་བ་རྒྱུ་དང་རྐྱེན་ལ་ལྟོས་པ་ནི་ཡང་ཀུན་རྫོབ་པ་དང་དོན་དམ་པ་དེ་དག་གི་ཞེན་ཡུལ་རྣམ་པ་གསུམ་ལ་སྒོ་ནས་རྟོགས་པའོ། བྱ་བ་བྱེད་པའི་རེག་པ་ནི་མེས་བསྲེགས་པའི་བྱ་བ་བྱེད་པ་ཆོས་རྣམས་ཀྱི་རང་རང་གི་བྱ་བ་བྱེད་པ་དེ་ཡང་དེ་ནི། ཆོས་གསུམ་པོ་དེ་ནི་བྱེད་པའོ། འདི་ཆོས་འདི་ནི་མི་བྱ་བ་དེ་ཆོས་གསུམ་པོ་བྱེད་པའི་རེག་པའོ། ལས་འཐད་པའི་རེག་པའི་རེག་པ་ཙམ་པ་དང་མི་དགེ་བ་དེའི་རེག་པ་དེ་ཡང་། ཅི་འདི་ཡང་ཅི་འདི་ལ་མངོན་སུམ་པ་དག་པ་བྱེད་པ་དང་ཡིད་ཆེས་པའི་ལུང་གི་ཚད་མ་གསུམ་པོ་ཡོད་དམ་མེད་སྙམ་དུ་རྟོག་པའོ། ཆོས་ཉིད་སྐྱེ་བའི་རེག་པ་ནི་མེས་བསྲེགས་པ་དང་ཆུ་བོ་ལེན་པ་གསུམ་ལ་དེ་དག་གི་ཆོས་ཉིད་དུ་འཇིག་རྟེན་ན་གྲགས་པའི་ཆོས་ཉིད་དང་བསམ་གྱིས་མི་ཁྱབ་པའི་ཆོས་ཉིད་དང་གནས་པའི་ཆོས་ཉིད་རྣམས་ཡིན་པ་ཤེས་ཤིང་དེ་དག་ཡིན་པའི་རྒྱུ་མཚན་གཞན་སེལ་བར་མི་བྱེད་དེ་བས་དེ་ལྟར་རྟོག་པའོ། དེ་ལྟར་དྲུག་པོ་བཞག་པ་ནི། དྲུག་ལ་བཞག་པ་ནི་མེད་དོ་ཅོག་ཅོག་རྣལ་འབྱོར་པས་ཤེས་པར་བྱ་བ་ནི་མི་གསུམ་དུ་ངེས་ཏེ་མི་དམན་པའི་དོན་དག་གི་ཤེས་བྱ་ཇི་སྙེད་པ་དང་ཇི་ལྟ་བ་དེ་ཡང་། དེ་ལ་དང་པོ་དབང་དུ་བྱས་ནས་མི་ཚོར་བ་དང་པོ་གཉིས་པའི་དབང་དུ་བྱས་ནས་མི་དངོས་པོ་ཚོར་བ་དང་རང་གི་མཚན་ཉིད་ཚོར་བ་གཉིས། གསུམ་པོ་གསུམ་པའི་དབང་དུ་བྱས་ན་ལྷག་པར་དུ་སྤྱིའི་མཚན་ཉིད་མི་ཚོར་བ་བཞག་པ་དང་པོ་ཞེས་པའི་དང་པོ་ཞེས་སྒོ་ནས་གསུམ་ཡིན་ལ། ཕྱི་ལུགས་སུ་གསུངས་པའི་སྒོ་གསུམ་དང་ཚོར་བ་རྣམས་ནི་སྔ་མ་བཞིན་དུ་འདུག་པ་འགའ་དང་བཅས་པའི་རིམ་ནས་བརྗོད་པའི་ཡིད་ལ་བྱེད་པ་སོགས་བཞི་ལ་ཡང་། ཞི་ལྷག་གཉིས་ཀ་ཐུན་མོང་བ་ཡིན་པར་ཉན་ས་ལས་གསུངས་པའི་ལྷག་མཐོང་ལ་ཡང་ཡིད་བྱེད་བཞི་ཡོད་དོ། ཡ་ད་འདི་བཞག་ཞོག་བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། འགྲོ་བ་ཀུན་ལ་ཕན་པའི་འཇམ་པའི་དབྱངས་ཀྱིས་བརྩེ་བས་རྗེས་བཟུང་ནས། བསྟན་པའི་རིམ་པ་ཀུན་བཟང་ལམ་གྱི་མཆོག། རྙེད་ནས། སྒྲུབ་པའི་རྐྱེན་རྣམས་མཉེས་བྱེད་མཆོག། རང་གིས་ཇི་བཞིན་རྟོགས་པའི་ལམ་གྱིས་ནི། ཤུགས་དྲག་བརྩེ་བས་གྲངས་མེད་བདག་བསྐྱེད་ཀྱི། འགྲོ་བའི་ཡིད་ཀྱི་མུན་པ་སེལ་བྱེད་ནས། རྒྱལ་བའི་བསྟན་པ་ཡུན་རིང་འཛིན་གྱུར་ཅིག། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཡིད་ལ་གྱུར་པ་ཡིས། ཕན་བདེའི་གཏེར་ནི་གསལ་བར་བྱེད་པར་ཤོག། སྲས་བཅས་རྒྱལ་བའི་རྨད་བྱུང་ཕྲིན་ལས་ལས། ལེགས་གྲུབ་བྱང་ཆུབ་ལམ་གྱི་རིམ་པས་ཀྱང་། ཐར་འདོད་རྣམས་ཀྱི་ཡིད་ལ་ཕན་བདེ་སྦྱིན། རྒྱལ་བའི་མཛད་པ་རིང་དུ་སྐྱོང་གྱུར་ཅིག། ལམ་ཟབ་སྒྲུབ་པའི་མཐུན་རྐྱེན་བསྐྲུན་མཛད་ཅིང་། འགལ་རྐྱེན་སེལ་ཕྱིར་མེད་དང་མེད་མིན་ཀུན། ཚེ་རབས་ཀུན་ཏུ་རྒྱལ་བས་བསྔགས་པ་ཡི། རྣམ་ཐར་ལམ་དང་འབྲལ་བར་མ་གྱུར་ཅིག། གང་སྲིད་ཐེག་པ་མཆོག་ལ་མཆོག་སྦྱིན་ཅིང་། ཚུལ་བཞིན་སྒྲུབ་ལ་འཇུག་པ་དེ་ཡི། ཚད་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་མགོན་བྱེད་ལེགས་པར་གནས། དུས་གསུམ་བདེ་གཤེགས་སྲས་དང་སློབ་མར་བཅས། བདག་གིས་དད་པས་མོས་པ་འདི་ཀུན། སྲིད་ཞིའི་གདུང་སེལ་ཡོངས་སུ་ཐུབ་པས་ནི། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ། བསྟན་འཛིན་མཁས་དང་གྲུབ་པའི་སྐྱེས་བུ་རྣམས། ཆོས་སྤྱོད་རྣམས་ཀྱི་བྱ་བ་མེད་པར་སྩོལ། མི་བཟད་ལས་ངན་དྲག་པོས་ཡོངས་ནོན་པའི། བར་མའི་སྡུག་གིས་མནར་བའི་ཉམ་ཐག་འགྲོ། སོས་ཀའི་ན་ཟུག་མུ་གེའི་འཇིགས་པ་ཀུན། ཞི་ནས་བདེ་དགའ་རྒྱ་མཚོས་དབུགས་དབྱུང་སྩོལ། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་གིས་བརྩེ་མེད་དུ། ངན་དགུས་འཇོམས་པའི་དགྲ་དང་ཕྱི་མའི་རྐྱེན། མྱུར་དུ་ཞི་བའི་ཐུགས་རྗེའི་མཐུ་དཔུང་གིས། ཉོན་མོངས་བདུད་ཀྱིས་མྱོས་པའི་ལོངས་སྤྱོད་ཀྱིས། རང་གཞན་གཉིས་ཕུང་སྐྱེ་བོའི་གཉེན་བཤེས་ཡུལ། མི་བཟད་སྐྱེ་བོའི་ཚོགས་རྣམས་ལ་ཟློག་མེད། ཡོངས་སུ་བྱམས་བརྩེ་མཛད་པའི་དཔལ་ལ་ཤོག། རིང་ནས་ཉེར་དུ་གནང་བའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་མཚམས་མེད་པའི། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་ཉེ་བར་ཉིད་དུ་སྩོལ། བསྟན་དང་བསྟན་འཛིན་ཆབ་སྲིད་རང་རེའི་སླད། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་ནས། བསྐལ་པ་བརྒྱ་ཕྲག་སྒྲུབ་པའི་རྒྱལ་པོ་རྣམས། གྲུ་འཛིན་མགོན་དེས་ཐུགས་རྗེས་སྐྱོང་བར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་བཞུགས་སུ། ཡོངས་སུ་རྒྱ་ཆེན་སྨོན་ལམ་ཀུན་མཛད་པའི། འབྲས་བཟང་བདེན་དེ་མྱུར་དུ་འཆར་བར་མཛོད། རྣམ་རྟོག་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་ལ་བརྟེན་ཏེ།